གཉིས་པ་དེ་རྗེས་དཔག་ཏུ་བསྡུ་བ་ནི་ཟེར་དུས། ད་དེ་རྗེས་དཔག་ཏུ་བསྡུ་བ་ཟེར་དུས་གོ་ན། བརྗོད་རུང་གི་གྲགས་པ་དེ་རྗེས་དཔག་ཚད་མའི་ཡུལ་ཡིན། ད་དེ་རྗེས་དཔག་ཏུ་བསྡུ་བ་ཟེར་དེ་སྙིང་དོན་འདྲ་བོ་དེ། ཨ་ནི་བརྗོད་རུང་གི་གྲགས་པ་དེ་རྗེས་དཔག་ཚད་མའི། བརྗོད་རུང་གི་གྲགས་པ་དེ་གྲགས་པའི་རྗེས་དཔག་ཚད་མའི་ཡུལ་ཡིན་ཙང་། དེ་ནི་བརྗོད་མི་རུང་། རི་བོང་ཅན་ལ། ད་དེ་རེད། རི་བོང་ཅན་ལ་ཟླ་སྒྲས་བརྗོད་མི་རུང་། བརྗོད་མི་རུང་ཟེར་མཁན་དེ་མི་འཐད་པར་བཤད་པ་རེད། དེ་གཙོ་ཆེ་འདི་རེད། དེ་རྗེས་དཔག་ཏུ་བསྡུ་བ་ནི་ཟེར་དུས། བརྗོད་རུང་གི་གྲགས་པ་དེ་རྗེས་དཔག་ཚད་མའི་ཡུལ་ཡིན་ཙང་། དེ་ནས་ཟླ་བའི་སྒྲས་བརྗོད་མི་རུང་ཟེར་བ་དེ་མི་འཐད་པར་བཤད་པ་ལ་རྩ་བ་དང་འགྲེལ་བ་གཉིས་ལས་དང་པོ་རྩ་བ་རེད། གྲགས་པའི་རྗེས་དཔག་གིས་གྲུབ་པའི་འགལ་བ་འཁྲུལ་བ་མི་སྲིད་དོ་ཞེས་པ་སྟེ། ཨ་ནི་དོན་དག་བསྡོམས་ནས། བརྗོད་རུང་གི་གྲགས་པ་རྟོགས་པའི་བློ་དེ་གྲགས་པའི་རྗེས་དཔག་ཚད་མ་ཟེར་གྱི་ཡོད། ད་འདི་བརྗོད་རུང་གི་གྲགས་པ་ཟེར་ན། ཨ་ནི་རི་བོང་ཅན་ལ་ཟླ་བ་ཞེས་པའི་སྒྲས་བརྗོད་རུང་དེ་ཟེར་གྱི་རེད། མདོར་ན་སྒྲ་བྱུང་གི་གྲགས་པ་ཟེར་གྱི་རེད་བ། ཨ་ནི་བརྗོད་རུང་གི་གྲགས་པ་རྟོགས་པའི་བློ་དེ་ལ་རྗེས་དཔག་ཚད་མ་ཟེར་གྱི་ཡོད་རེད། དེ་འདྲའི་རྗེས་དཔག་ཚད་མའི་ཡུལ་ལ། དེ་ནི་རི་བོང་ཅན་ལ་ཟླ་བ་ཞེས་པའི་སྒྲས་བརྗོད་རུང་དང་རི་བོང་ཅན་ལ་ཟླ་བ་ཞེས་པའི་སྒྲས་བརྗོད་མི་རུང་བ་གཉིས་ཡོང་སྲིད་ཀྱི་ཡོད་མ་རེད། ཡོང་མི་སྲིད་པ་ཡིན་ཙང་། དེ་ནི་རི་བོང་ཅན་ལ་ཟླ་བ་ཞེས་པའི་སྒྲས་བརྗོད་མི་རུང་ཟེར་བ་དེ་དམ་བཅའ་ཡང་དག་མ་རེད་ཟེར་བཤད་པ་རེད། ད་ཡང་བསྐྱར་ཞུས་ན། གྲགས་པའི་རྗེས་དཔག་གིས་གྲུབ་པའི་འགལ་བ་འགལ་བ་མི་འཁྲུལ་མི་སྲིད་དོ་ཟེར་ཏེ། གྲགས་པའི་རྗེས་དཔག་གིས་གྲུབ་འགལ་བ་འཁྲུལ་བ་མི་སྲིད་དོ་སྟེ། བརྗོད་རུང་གི་གྲགས་པ་ཡང་ན་སྒྲ་བྱུང་གི་གྲགས་པ་ལ། སྒྲ་བྱུང་གི་གྲགས་པ་རྟོགས་པའི་བློ་དེ་གྲགས་པའི་རྗེས་དཔག་ཚད་མ་རེད། དེ་འདྲའི་གྲགས་པའི་རྗེས་དཔག་ཚད་མའི་ཡུལ་ལ། རི་བོང་ཅན་ལ་ཟླ་བ་ཞེས་པའི་སྒྲས་བརྗོད་རུང་བ་དང་རི་བོང་ཅན་ལ་ཟླ་བ་ཞེས་སྒྲས་བརྗོད་མི་རུང་བ་གཉིས་ཡོང་མི་སྲིད་པ་ཡིན་ཙང་། ཨ་ནི་རི་བོང་ཅན་ལ་ཟླ་བ་ཞེས་པའི་སྒྲས་བརྗོད་མི་རུང་བ་དེ་དམ་བཅའ་ཡང་དག་མ་ཡིན་ཟེར་བ་རེད། ཨ་ནི་དེ་ནང་བཞིན་འགྲེལ་པ་བཤད་དགོས་རེད། གཉིས་པ་འགྲེལ་པ་ནི་ཟེར་བ། གྲགས་པས་གྲུབ་པའི་རྗེས་དཔག་ཡིན་པས་རྗེས་དཔག་ཡུལ་ལ་འགལ་བ་ལ་འཁྲུལ་བ་མི་སྲིད་ཅིང་། བརྗོད་པར་འདོད་པའི་གྲངས་གཅིག་པ་ཡང་མི་དགོས་པར་བཤད་ཟིན་པས་འདིར་ཡང་མི་དགོས་སོ་སྟེ། དེ་ཐམས་ཅད་རྩ་བ་ནས་བསྡོམས་ནས་དེ་དོན་དག་སྙིང་པོ་བསྡོམས་ནས་མི་དགོས་སོ་སྟེ། ཨ་ནི་སྒྲ་བྱུང་གི་གྲགས་པ་རྟོགས་པའི་བློ་དེ་གྲགས་པའི་རྗེས་དཔག་ཚད་མ་རེད། དེ་ཡིན་དུས་དེ་འདྲའི་གྲགས་པའི་རྗེས་དཔག་ཚད་མའི་ཡུལ་ལ། རི་བོང་ཅན་ལ་ཟླ་བ་ཞེས་པའི་སྒྲས་བརྗོད་མི་རུང་བ་དང་རི་བོང་ཅན་ལ་ཟླ་བ་ཞེས་པའི་སྒྲས་བརྗོད་རུང་བ་གཉིས་ཡོང་མི་སྲིད་པ་ཡིན་ཙང་། ཨ་ནི་རི་བོང་ཅན་ལ་ཟླ་བ་ཞེས་པའི་སྒྲས་བརྗོད་མི་རུང་བ་དེ་དམ་བཅའ་ཡང་དག་མ་ཡིན་ཟེར་བ་རེད། འོ་འདི་གིས་ད། གང་ལ་ཐུན་མོང་མ་ཡིན་པའི་ཕྱིར་རྗེས་སུ་དཔག་པ་ནི་མེད་ལ། སྒྲ་ལས་བྱུང་བའི་གྲགས་པ་དང་འགལ་བའི་དོན་གྱིས་ནི་གསལ་བ་དེའང་མཆོག་མ་ཡིན་ནོ་ཟེར་བའི་ཨ་ནི་འགྲེལ་བ་རྒྱབ་སྟངས་དང་པོ་དེ་བཤད་སོང་བ་རེད། མདོར་ན་ད་ག་རེ་བཤད་པ་རེད། དེ་ནས་འགྲེལ་བ་རྒྱབ་སྟངས་དང་པོ་དེ་གིས་བརྡ་སྤྲོད་པའི་རྟགས་དེ་ལ། ཡང་ན་ཐུན་མོང་མ་ཡིན་པ་ཆགས་ཀྱི་འདུག་ཡང་ན་རྟགས་འགལ་བ་ཆགས་ཀྱི་འདུག་ཟེར་ནས་བཤད་པ་རེད། ད་གཉིས་པ་བཤད་ཚུལ་གཉིས་པ་ལ་ཟེར། ད་བཤད་ཚུལ་གཉིས་པ་ཟེར་ན། མདོ་གི་ཚིག་དེ་ལ་བཤད་ཚུལ་གཉིས་པ་རེད། འགྲེལ་བ་རྒྱབ་སྟངས་གཉིས་པ་དེ་གང་ལ་ཐུན་མོང་མ་ཡིན་པའི་ཕྱིར་རྗེས་སུ་དཔག་པ་ནི་མེད་ལ། སྒྲ་ལས་བྱུང་བའི་གྲགས་པ་དང་འགལ་བའི་དོན་གྱིས་ནི་གསལ་བ་དེའང་མཆོག་མ་ཡིན་ནོ་ཟེར་བའི། ཨ་ནི་མདོ་ཚིག་དེ་ལ་འགྲེལ་བ་རྒྱབ་སྟངས་གཉིས་པ་བཤད་པ་ལ། རྩ་བའི་ས་བཅད་གསུམ་ཡོད་རེད་ཟེར་བ་རེད། རྗེས་དཔག་ལས་གྲགས་པ་ཡུལ་ཐ་དད་པར་སྒྲུབ་པ། དེ་ལ་གཞན་གྱིས་བརྟགས་པ་དགག་པ། སློབ་དཔོན་གྱི་དགོངས་པ་དཔྱད་པ་དང་གསུམ་ཡོད་པ་ལས། དང་པོ། རྗེས་དཔག་ལས་གྲགས་པ་ཡུལ་ཐ་དད་པར་སྒྲུབ་པ་ཟེར་ཏེ། དེ་ནས་དངོས་སྟོབས་རྗེས་དཔག་ཚད་མ་དང་གྲགས་པའི་རྗེས་དཔག་ཚད་མ་གཉིས་དེ་ཡུལ་ཁ་ཁ་ཡིན་པར་ཨ་ནི་སྒྲུབ་ཀྱི་ཡོད་རེད། དེ་སྒྲུབ་པ་ནི་ཟེར་བ་རེད། བྱས་ན་དང་པོ་རྗེས་དཔག་ལས་གྲགས་པ་ཡུལ་ཐ་དད་པར་སྒྲུབ་པ་ཟེར་ན། དངོས་སྟོབས་རྗེས་དཔག་ཚད་མ་དང་གྲགས་པའི་རྗེས་དཔག་ཚད་མ་གཉིས་ཡུལ་ཁ་ཁ་ཡིན་པར་སྒྲུབ་པ་ནི་ཟེར་བ་རེད། ཐུན་མོང་མ་ཡིན་པའི་ཕྱིར་རྗེས་སུ་དཔག་པ་ནི་མེད་ལ་ཞེས་པའི་དོན། ད་འདི་མདོ་ཚིག་རེད། རི་བོང་ཅན་མ་ཡིན་ཞེས་ཟེར་བའི་འཇིག་རྟེན་གྱི་བརྗོད་པ་ལ་རྗེས་སུ་དཔག་པ་མེད་པར་སྟོན་ཏེ་ཟེར་ནས་དོན་དག་སྡོམ་འདི་བར་དུ། དེ་ནས་གང་། ཐུན་མོང་མ་ཡིན་པའི་ཕྱིར་ཟེར། གང་ལ་ཐུན་མོང་མ་ཡིན་པའི་ཕྱིར་རྗེས་སུ་དཔག་པ་ནི་མེད་ལ་ཞེས་བྱ་བའི་དོན། རི་བོང་ཅན་ཟླ་བ་མ་ཡིན་ཞེས་ཟེར་བའི་འཇིག་རྟེན་གྱི་བརྗོད་པ་ལ་རྗེས་སུ་དཔག་པ་མེད་པར་སྟོན་ཏེ་སྟེ་ཟེར་བསྡོམས་ནས། ད་དེ་ནས་ག་སོ་རེད། དེ་ནས་འདི་བསྟན་པ་འདི་ཤེས་པ་རེད་བ། ག་སོ་རེད། དེ་ནས། འདི་ཤེས་པར། གང་ལ་ཐུན་མོང་མ་ཡིན་པའི་ཕྱིར་རྗེས་སུ་དཔག་པ་མེད་ལ་ཞེས་པའི་ཚད་མ་ཀུན་བཏུས་ཀྱི་མདོ་ཚིག་དེ་གིས། ཨ་ནི་རི་བོང་ཅན་ལ་ཟླ་སྒྲས་བརྗོད་མི་རུང་བ་ལ། རྒྱབ་སྐྱོར་དངོས་སྟོབས་ཀྱི་རྗེས་དཔག་ཚད་མ་མེད་པར་བསྟན་པ་རེད། བྱས་ཙང་། གང་ལ་ཐུན་མོང་གང་ལ་ད་དེ་གང་ལ་ཟེར་དེ་དེ་མ་བྲིས་པ་རེད། དེ་ཡིན་ན་ཡོད། གང་ལ་ཐུན་མོང་མ་ཡིན་པའི་ཕྱིར་རྗེས་སུ་དཔག་པ་ནི་མེད་ལ་ཞེས་མདོ་ཚིག་རེད་བ། དེ་ནི་བྱས་ཙང་གང་ལ་ཐུན་མོང་མ་ཡིན་པའི་ཕྱིར་རྗེས་སུ་དཔག་པ་ནི་མེད་ལ་ཞེས་བྱ་བའི་དོན། རི་བོང་ཅན་ཟླ་བ་མ་ཡིན་གྱི་ཟེར་བའི་འཇིག་རྟེན་བརྗོད་པ་ལ་རྗེས་སུ་དཔག་པ་མེད་པར་སྟོན་ཏེ་སྟེ། གང་ལ་ཐུན་མོང་མ་ཡིན་པའི་ཕྱིར་རྗེས་སུ་དཔག་པ་ནི་མེད་ལ་ཞེས་པའི་མདོ་ཚིག་དེ་གིས། ཨ་ནི་རི་བོང་ཅན་ལ་ཟླ་བ་ཞེས་པའི་སྒྲས་བརྗོད་མི་རུང་ཟེར་བ་དེ་ལ་རྒྱབ་སྐྱོར་དངོས་སྟོབས་ཀྱི་རྗེས་དཔག་ཚད་མ་མེད་པར་སྟོན་པ་རེད་ཟེར་བ་རེད། སྟོན་པ་རེད། བྱས་ཙང་ད་འདི་སྟོན་འགྲོ་དུས། དངོས་པོ་སྟོབས་ཞུགས་རྗེས་དཔག་ལས། གྲགས་པའི་འཇལ་ཡུལ་ཐ་དད་པར་གསུངས། འདི་སྟོན་ཚར་དུས། དེ་སྡོམ་ནས་ད་དངོས་པོ་སྟོབས་ཞུགས་ཀྱི་རྗེས་དཔག་ལས་གྲགས་པ་ཡུལ་ཐ་དད་པར་གསུངས་སོ་ཟེར། དེ་བསྟན་ཚར་དུས་དངོས་སྟོབས་རྗེས་དཔག་ཚད་མ་དང་གྲགས་པའི་རྗེས་དཔག་ཚད་མ་གཉིས་ཡུལ་ཐ་དད་ཡིན་པར་གསུངས་པ་རེད་ཟེར། འདི་གི་ཆེད་དུ་ད་དང་པོ་འདི་རེད་བ། བཤད་ཚུལ་གཉིས་པ་ལ་ཟེར་ཏེ་མདོ་ཚིག་གི་བཤད་ཚུལ་གཉིས་པ་རེད། གང་ལ་ཐུན་མོང་མ་ཡིན་པའི་ཕྱིར་རྗེས་སུ་དཔག་པ་ནི་མེད་ལ། སྒྲ་ལས་བྱུང་བའི་གྲགས་པ་དང་འགལ་བའི་དོན་གྱིས་ན་གསལ་བ་དེའང་ཕྱོགས་མ་ཡིན་ནོ་ཞེས་པའི་ཨ་ནི་མདོ་ཚིག་དེ་ལ་འགྲེལ་པ་བཤད་ཚུལ་གཉིས་པ། འགྲེལ་པ་རྒྱབ་སྟངས་གཉིས་པ་བཤད་པ་ལ་རྩ་བའི་ས་བཅད་གསུམ་ཡོད་རེད་བ། རྗེས་དཔག་ལས་གྲགས་པ་ཡུལ་ཐ་དད་པར་སྒྲུབ་པ། དེ་ལ་གཞན་གྱིས་བརྟགས་པ་དགག་པ། སློབ་དཔོན་གྱི་དགོངས་པ་དཔྱད་པ་དང་གསུམ་ཡོད་པ་ལས། དང་པོ། རྗེས་དཔག་ལས་གྲགས་པ་ཡུལ་ཐ་དད་པར་སྒྲུབ་པ་ནི་སྟེ། དང་པོ། དངོས་སྟོབས་རྗེས་དཔག་ཚད་མ་དང་གྲགས་པའི་རྗེས་དཔག་ཚད་མ་གཉིས་ཡུལ་ཁ་ཁ་ཡིན་པར་སྒྲུབ་པ་ནི་ཟེར་བ་རེད། ག་འདྲ་ཅིག་གྲུབ་སོང་རེད་ཟེར་དུས། ཨ་ནི་གང་ཐུན་མོང་མ་ཡིན་པའི་ཕྱིར་རྗེས་སུ་དཔག་པ་ནི་མེད་ལ་ཞེས་བྱ་བའི་དོན། རི་བོང་ཅན་མ་ཡིན། རི་བོང་ཅན་ཟླ་བ་མ་ཡིན་ཞེས་ཟེར་བའི་འཇིག་རྟེན་བརྗོད་པ་ལ་རྗེས་དཔག་མེད་པར་སྟོན་ཏེ་སྟེ། གང་ལ་ཐུན་མོང་མ་ཡིན་པའི་ཕྱིར་རྗེས་སུ་དཔག་པ་ནི་མེད་ལ་ཞེས་པའི་མདོ་ཚིག་དེ་གིས། རི་བོང་ཅན་ལ་ཟླ་བ་ཞེས་པའི་སྒྲས་བརྗོད་མི་རུང་བའི་དམ་བཅའ་ལ་དངོས་སྟོབས་རྗེས་དཔག་ཚད་མའི་གི་རྒྱབ་སྐྱོར་མེད་པར་བཤད་པ་རེད་ཟེར་བ་རེད། དེ་བཤད་ཚར་དུས་དངོས་པོ་སྟོབས་ཞུགས་ཀྱི་རྗེས་དཔག་ལས་གྲགས་པ་ཡུལ་ཐ་དད་པར་གསུངས་སོ་སྟེ། འདི་བཤད་ཚར་དུས་དངོས་སྟོབས་རྗེས་དཔག་ཚད་མ་དང་གྲགས་པའི་རྗེས་དཔག་ཚད་མ་གཉིས་ཡུལ་ཁ་ཁ་ཡིན་པར་བཤད་པ་རེད་ཟེར་བ་རེད། དེ་ནས་ཇི་ལྟར་མི་གཅིག་ཅེ་ན། ཇི་ལྟར་མི་གཅིག་ཅེ་ན་སྟེ། འོ་ན་ག་འདྲ་བྱས་ནས་དངོས་སྟོབས་རྗེས་དཔག་ཚད་མ་དང་གྲགས་པའི་རྗེས་དཔག་ཚད་མ་ཡུལ་ཁ་ཁ་ཆགས་པ་རེད་ཟེར་ན་ཟེར་བ་རེད། ཇི་ལྟར་མི་གཅིག་ཇི་ལྟར་མི་གཅིག་ན་སྟེ། འོ་ན་དངོས་སྟོབས་རྗེས་དཔག་ཚད་མ་དང་གྲགས་པའི་རྗེས་དཔག་ཚད་མ་གཉིས་ག་འདྲ་བྱས་ནས་ཡུལ་གཅིག་གི་མ་རེད་པས། ཡུལ་ཁ་ཁ་ག་འདྲ་རེད་ཟེར་བྱུང་ན། ཨ་ནི་དེ་བཤད་པ་ལ་རྩ་བ་དང་འགྲེལ་པ་གཉིས་ཡོད་པ་ལས་རྩ་བ། གྲགས་པ་བཞིན་དུ་དངོས་པོས་བསྐྱེད་ན་ནི། རྗེས་དཔག་བཞིན་དུ་ཡུལ་ངེས་འགྱུར། བརྗོད་འདོད་དབང་གིས་ཕར་བྱས་ན། སྒྲ་རྣམས་གང་ལ་ཡང་། གང་ལ་ཡང་མི་འཇུག་མེད་ཅེས་པ་སྟེ་ཟེར་བ་རེད། གྲགས་པ་དངོས་པོས་བསྐྱེད་ན་ནི། དང་པོ་དེ་གྲགས་པ་དངོས་པོས་བསྐྱེད་ན་ནི་རྗེས་དཔག་བཞིན་དུ་ཡུལ་ངེས་འགྱུར་ཟེར་ན། ཨ་ནི་དེ་རེད། ཁ་སོ་རེད། འགྲེལ་པ་དང་པོ་བརྒྱབ། དེ་ནས་བརྗོད་འདོད་དབང་གིས་སྦྱར་བ་ལ། སྒྲ་རྣམས་གང་ལ་མི་འཇུག་མེད་ཟེར་གཉིས་པ་ལ་སྦྱར། ད་གྲགས་པ་དངོས་པོས་བསྐྱེད་ན་ནི། རྗེས་དཔག་བཞིན་དུ་ཡུལ་ངེས་འགྱུར་ཏེ་ཟེར་བ་རེད། རྗོད་བྱེད་ཀྱི་སྒྲ་དེ་ཚོ། ཡུལ་གྱི་དབང་གིས་རྗོད་བྱེད་ཀྱི་སྒྲ་འཇུག་གི་ཡོད་པ་ཡིན་ན་ཟེར་བ་རེད། ཡུལ་གྱི་དབང་གིས་རྗོད་བྱེད་ཀྱི་སྒྲ་འཇུག་གི་ཡོད་པ་ཡིན་ན། རྗེས་དཔག་ཚད་མ་བཞིན་དུ། ཨ་ནི། ཟླ་བ་ཞེས་པའི་སྒྲ་དེ་ག་ས་ག་ལ་འཇུག་གི་མ་རེད་ཟེར་བ་རེད། གྲགས་པ་དངོས་པོས་བསྐྱེད་ན་ནི། རྗེས་དཔག་བཞིན་དུ་ཡུལ་ངེས་འགྱུར་ཏེ། ད་ག་སོ་རེད། ཡུལ་གྱི་དབང་གིས་རྗོད་བྱེད་ཀྱི་སྒྲ་དེ་ཚོ་འཇུག་གི་ཡོད་པ་ཡིན་ན། གྲགས་པ་དངོས་པོས་བསྐྱེད་ན་ནི་ཟེར་ན། གྲགས་པ་དངོས་པོའི་རྐྱེན་ན་ནི་ཡུལ་གྱི་དབང་གིས་རྗོད་བྱེད་ཀྱི་སྒྲ་དེ་ཚོ་འཇུག་གི་ཡོད་པ་ཡིན་ན་ཟེར་བ་རེད། ཨ་ནི་རྗེས་དཔག་ཚད་མ་དངོས་སྟོབས་རྗེས་དཔག་ཚད་མ་བཞིན་དུ་ཡོད་ངེས་འགྱུར་ཟེར་ན། དེ་ནི་སྒྲ་དེ་ཚོ་ཡང་ཟླ་བ་ཞེས་པའི་སྒྲ་དེ་ག་ས་ག་ལ་འཇུག་གི་མ་རེད་ཟེར་བ་རེད། དཔེར་ན་རྗེས་དཔག་ཚད་མ་དེ་དཔེར་ན། དོན་ལྡན་གྱི་ལ་ལ་མེ་རྟོགས་པའི་རྗེས་དཔག་ཚད་མ་ཡིན་ན་ཁོའི་ཡུལ་དེ་དོན་ལྡན་གྱི་ལ་རེད་མ་གཏོགས་གཞན་གང་ཡང་མ་རེད། ཨ་ནི་སྒྲ་མི་རྟག་པར་རྟོགས་པའི་རྗེས་དཔག་ཚད་མ་ཡིན་ན་ཁོ་རང་གི་ཡུལ་དེ་སྒྲ་མི་རྟག་པ་མ་གཏོགས་ཨ་ནི་ཡུལ་ག་ས་གར་འགྲོ་ས་ཡོད་མ་རེད། དཔེ་དེ་བཞིན་དུ་ཨ་ནི་ཡུལ་གྱི་དབང་གིས་རྗོད་བྱེད་ཀྱི་སྒྲ་འཇུག་གི་ཡོད་པ་ཡིན་ན། དེ་ནི་ཟླ་བ་ཞེས་པའི་མིང་དེ་ཨ་ནི་འཇུག་ས་གཅིག་ལ་འཇུག་གི་མ་གཏོགས་གཞན་ག་ས་ག་ལ་འཇུག་གི་མ་རེད་ཟེར་བ་རེད། དེ་རེད། དེ་ཡིན་དུས་ཡིན་ན་ཡང་བརྗོད་འདོད་དབང་གིས་སྦྱར་བ་ལ་སྟེ། ཡིན་ན་ཡང་རྗོད་བྱེད་ཀྱི་སྒྲ་དེ་ཚོ་སེམས་ཀྱི་བརྗོད་འདོད་ཀྱི་དབང་གིས་ཕར་སྦྱར་བ་རེད། བརྗོད་འདོད་ཟེར་ན་སེམས་ཀྱི་རེད། སེམས། ད་ཡིན་ན་ཡང་མིང་དེ་ཚོ་སེམས་ཁོ་རང་གིས་ག་བ་ལ་བཏགས་སྙིང་བྲོ་ན་བཏགས་བཞག་པ་ཡིན་དུས། སྒྲ་རྣམས་གང་ལ་ཡང་མི་འཇུག་མེད་ཟེར་ན་མིང་དེ་ཚོ་ག་ས་ག་ལ་འཇུག་ཆོག་གི་རེད་ཟེར་བ་རེད། ད་གྲགས་པ་དངོས་པོའི་རྐྱེན་ན་ནི་སྟེ། ད་ཡུལ་གྱི་དབང་གིས་མིང་བཏགས་ཀྱི་ཡོད་པ་ཡིན་ན་ཟེར་བ་རེད། གྲགས་པ་དངོས་པོའི་རྐྱེན་ན་སྟེ། ཡུལ་གྱི་དབང་གིས་མིང་བཏགས་ཀྱི་ཡོད་པ་ཡིན་ན། ཨ་ནི་དངོས་སྟོབས་རྗེས་དཔག་ཚད་མ་བཞིན་དུ་ཡུལ་ངེས་འགྱུར་ཟེར་ན་དེ་ནི་མིང་དེ་ག་ས་ག་ལ་འཇུག་གི་མ་རེད་ཟེར་བ་རེད། ག་ས་ག་ལ་བཏགས་ཆོག་གི་མ་རེད་ཟེར་བ་རེད། བརྗོད་འདོད་དབང་གིས་སྦྱར་བ་ལ་སྟེ། མིང་ཟེར་མཁན་དེ་སེམས་ཁོ་རང་གིས་འདོད་པ་བྱས་ནས་བཏགས་བཞག་པ་ཡིན་དུས། སྒྲ་རྣམས་གང་ལ་ཡང་མི་འཇུག་མེད་ཟེར་ན་མིང་དེ་ག་ས་ག་ལ་འཇུག་ཆོག་གི་རེད་ཟེར་བ་རེད། ད་དེ་ཡིན་དུས་ག་ལ་དེ་ནི་ཁོ་ག་སོ་རེད། གྲགས་པའི་རྗེས་དཔག་ཚད་མ་དང་དངོས་སྟོབས་རྗེས་དཔག་ཚད་མ་གཉིས་པོ་དེ་ཡུལ་ཁ་ཁ་ཕྱིན་ཚར་བ་རེད། ཅེས་པ་རེད། རྩ་བ་ཤེས་སོ། ད་འགྲེལ་བ། གྲགས་པ་དངོས་པོའི་རྐྱེན་ན། བྱས་པའམ་མི་རྟག་པའམ་དུ་བ་དང་མེ་དང་དུ་བ་དང་རང་རང་གི་ཡུལ་ངེས་པ་ཞིག་ན། བརྗོད་འདོད་ཀྱིས་ཕར་སྦྱར་བ་ལ་ཡུལ་ཐམས་ཅད་ལ་སྒྲ་ཐམས་ཅད་འཇུག་པས་སུས་ཁེགས་ཏེ། ད་དང་པོ་གྲགས་པ་དངོས་པོའི་རྐྱེན་ན་མཚམས་གཅིག་བྱས། བྱས་པ་དང་མི་རྟག་པའམ་དུ་བ་དང་མེ་ལྟར་མཚམས་གཅིག་བྱས། རང་རང་གི་ཡུལ་ངེས་པ་ཡིན་ན་མཚམས་གཅིག་བྱས། ཨ་ནི་བརྗོད་འདོད་ཀྱིས་ཕར་སྦྱར་བའི་ཡུལ་ཐམས་ཅད་ལ་སྒྲ་ཐམས་ཅད་འཇུག་པ་སུས་ཁེགས་པ་དང་འགྲོ་ནས། ཨ་ནི་གྲགས་པ་དངོས་པོའི་རྐྱེན་ན་ནི་ད་འགྲེལ་བ་རེད། གྲགས་པ་དངོས་པོའི་རྐྱེན་ན་སྟེ། ཨ་ནི་ཡུལ་གྱི་དབང་གིས་མིང་བཏགས་ཀྱི་ཡོད་པ་ཡིན་ན་ཟེར་བ་རེད། དེ་ནི་ད་གྲགས་པ་དངོས་པོའི་རྐྱེན་ན་ནི་ཟེར་ན་ཡུལ་གྱི་དབང་གིས་མིང་བཏགས་ཀྱི་ཡོད་པ་ཡིན་ན། བྱས་པ་དང་མི་རྟག་པའམ། དེ་ནི་མེ་དང་དུ་བ་ལྟར་ཏེ། དེ་ནི་བྱས་པའི་རྟགས་ལས་སྒྲ་མི་རྟག་པར་རྟོགས་པའི་རྗེས་དཔག་ཚད་མ་དང་། དུ་བའི་རྟགས་ལས་དོན་ལྡན་ལ་མེ་ཡོད་པར་རྟོགས་པའི་རྗེས་དཔག་ཚད་མ་དེ། ཡུལ་རེ་རེ་མ་གཏོགས་ཡོད་མ་རེད། བྱས་པའི་རྟགས་ལས་སྒྲ་མི་རྟག་པར་རྗེས་དཔག་ཚད་མ་དེ་ཡུལ་སྒྲ་མི་རྟག་པར་མ་གཏོགས་གཞན་དག་ཡོད་མ་རེད། ཨ་ནི་དུ་བའི་རྟགས་ལས་དོན་ལྡན་གྱི་མེ་ཡོད་པར་རྟོགས་པའི་རྗེས་དཔག་ཚད་མ་དེ་ཡུལ་དོན་ལྡན་གྱི་ལ་མ་གཏོགས་ཡོད་མ་རེད། དཔེ་དེ་ལྟར་དུ་རང་རང་གི་ཡུལ་ངེས་པ་སྟེ། ཨ་ནི་རྗོད་བྱེད་ཀྱི་མིང་དེ་ཚོ་ག་ས་ག་ལ་འཇུག་གི་མ་རེད་ཟེར་བ་རེད། བྱས་ཙང་གྲགས་པ་དངོས་པོའི་རྐྱེན་ན་ནི་ཟེར་ན་མཚམས་གཅིག་བྱས། བྱས་པ་དང་མི་རྟག་པའམ། མེ་དང་དུ་བ་ལྟར་མཚམས་གཅིག་རང་རང་གི་ཡུལ་ངེས་པ་ཡིན་ན་མཚམས་གཅིག་ད་གྲགས་པ་དངོས་པོའི་རྐྱེན་ན་ནི་སྟེ། ཡུལ་དངོས་པོའི་དབང་གིས་ཡུལ་གྱི་དབང་གིས་མིང་བཏགས་ཀྱི་ཡོད་པ་ཡིན་ན། བྱས་པ་དང་མི་རྟག་པའམ་སྟེ་བྱས་པའི་རྟགས་ལས་སྒྲ་མི་རྟག་པར་རྗེས་དཔག་ཚད་མའི་ཡུལ་དང་། མེ་དང་དུ་བ་ལྟར་ཏེ་དུ་བའི་རྟགས་ལས་ལ་ལ་མེ་ཡོད་པར་རྟོགས་པའི་རྗེས་དཔག་ཚད་མའི་ཡུལ་དེ། རེ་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 མ་གཏོགས་མང་པོ་ཡོད་མ་རེད། དཔེ་དེ་ལྟར་དུ་རང་རང་གི་ཡུལ་འཇུག་པ་ཡིན་ན་ཟེར་དེ་ནི་མིང་དེ་ག་ས་ག་ལ་འཇུག་གི་མ་རེད་ཟེར་བ་རེད། ད་ཟླ་བ་ཞེས་པའི་མིང་དེ་ནི་གཅིག་རང་གཅིག་ལ་འཇུག་གི་རེད་མ་གཏོགས་པའི་ཤེས་བྱ་ཐམས་ཅད་ལ་འཇུག་གི་མ་རེད་ཟེར་བ་རེད། བརྗོད་འདོད་ཀྱིས་ཕར་སྦྱར་བའི་ཡུལ་ཐམས་ཅད་ལ་སྒྲ་ཐམས་ཅད་འཇུག་པ་སུས་ཁེགས་ཏེ། ཡིན་ན་ཡང་མིང་ཟེར་མཁན་དེ་སེམས་རྣམ་རྟོག་གིས་ཕར་བཏགས་བཞག་པ་ཅིག་ཡིན་དུས་ག་ལ། ཨ་ནི་མིང་དེ་ཡུལ་ག་ས་ག་ལ་འཇུག་ཆོག་པ་དེ་སུ་གང་གིས་བཀག་ཐུབ་ཀྱི་མ་རེད་ཟེར་བ་རེད། བྱས་ཙང་བརྗོད་འདོད་ཀྱིས་ཕར་སྦྱར་བའི་ཡུལ་ཐམས་ཅད་ལ་སྒྲ་ཐམས་ཅད་འཇུག་པ་སུས་ཁེགས་ཏེ། ཨ་ནི་མིང་ཟེར་མཁན་དེ་རྣམ་རྟོག་གིས་ཕར་བཏགས་བཞག་པ་རེད། མིང་བཏགས་ཟེར་རྣམ་རྟོག་གིས་ཕར་བཏགས་བཞག་པ་ཡིན་དུས་ཨ་ནི་ཤེས་བྱ་ཐམས་ཅད་ལ་དེ་ནི་མིང་དེ་འཇུག་ཆོག་གི་རེད་ཟེར་བ་རེད། ད་ཡིན་དེ་འདྲའི་ད་ དེ་སྐད་དུ་རྣམ་འགྲེལ་ལས། རྣམ་འགྲེལ་ལས། དེ་ནས། དེས་ན་དངོས་རྣམས་ཡོད་མེད་པའི། རྗེས་སུ་འཇུག་ཅིང་རྗེས་དཔག་ལས་ཐ་དད། དེའང་མི་འཇུག་པ་དེ་འདོད་ལས་སྐྱེས་ཡིན་ཞེས་བསྟན་ཞེས་པ་སྟེ། ད་དང་པོ། དེས་ན་དངོས་རྣམས་ཡོད་མེད་པའི། རྗེས་སུ་འཇུག་ཅིང་རྗེས་དཔག་ལས་ཐ་དད། མཚམས་གཅིག་བྱས་ཐ་དད་དེ་ཟེར་བ། ཐ་དད་དེ། དངོས་སྟོབས་རྗེས་དཔག་ཚད་མ་དང་གྲགས་པའི་རྗེས་དཔག་ཚད་མ་གཉིས་ལ་ཡུལ་ཁ་ཁ་ཡིན་པར་བཤད་པ་ལ་དགོས་པ་ཡོད་རེད་ཟེར་བ་རེད། ད་དེས་ན་དངོས་རྣམས་ཡོད་མེད་པའི། རྗེས་སུ་འཇུག་ཅིང་རྗེས་དཔག་ལས་ཐ་དད་དེ། དངོས་སྟོབས་རྗེས་དཔག་ཚད་མ་དང་གྲགས་པའི་རྗེས་དཔག་ཚད་མ་གཉིས་ཀྱི་ཡུལ་ཁ་ཁ་ཡིན་པར་བསྟན་པ་ལ་དགོས་པ་ཡོད་རེད་ཟེར། འོ་ན་དགོས་པ་དེ་ག་རེ་རེད་ཟེར་ན། དེའང་མི་འཇུག་པ་དེ་འདོད་ལས་སྐྱེས་ཡིན་ཞེས་བསྟན་ཏེ། ཨ་ནི། གྲགས་པའི་རྗེས་དཔག་ད་གྲགས་པའི་རྗེས་དཔག་ཚད་མ་གི་ཡུལ་དེ། དེ་ནས་ཡུལ་དེ། འདོད་པ་ཙམ་གྱིས་འཇུག་པ། བརྗོད་འདོད་ཙམ་གྱི་དབང་གིས་འཇུག་པ། བརྗོད་འདོད་ཀྱི་ཕར་སྦྱར་བཤད་པ་ཡིན་པ། ད་དེའང་མི་འཇུག་དེ་འདོད་ལས་སྐྱེས་ཡིན་ཞེས་ཏེ་སྐྱེས་ཞེས་བསྟན་ཏེ། གྲགས་པའི་རྗེས་དཔག་ཚད་མའི་ཡུལ་དེ། བརྗོད་འདོད་ཀྱི་ཕར་བཏགས་བཞག་པ་ཡིན་པ། དེ་ནི་བཏགས་བཞག་པ་ཡིན་པར་ཨ་ནི་བསྟན་པའི་ཆེད་དུ་ཨ་ནི་ཡུལ་ཁ་ཁ་གསུངས་པ་རེད་ཟེར་བ་རེད། དེས་ན་དངོས་རྣམས་ཡོད་མེད་པའི། རྗེས་སུ་འཇུག་ཅིང་རྗེས་དཔག་ལས་ཐ་དད་དེ། དེ་ནི་དངོས་སྟོབས་རྗེས་དཔག་ཚད་མ་དང་གྲགས་པའི་རྗེས་དཔག་ཚད་མ་གཉིས་ཡུལ་ཁ་ཁ་ཡིན་པར་བཤད་པ་ལ་དགོས་པ་ཡོད་རེད་ཟེར་བ་རེད། ཨ་ནི་དགོས་པ་དེ་ག་རེ་རེད་ཟེར་ན། དེའང་མི་འཇུག་དེ་འདོད་ལས་སྐྱེས་ཡིན་ཞེས་བསྟན། དེའང་མི་འཇུག་པ་དེ་འདོད་ལས་སྐྱེས་ཡིན་ཞེས་བསྟན་ཏེ། ཨ་ནི་གྲགས་པའི་རྗེས་དཔག་ཚད་མའི་ཡུལ་དེ། ཨ་ནི་བརྗོད་འདོད་ཀྱི་ཕར་སྦྱར། ཕར་བཏགས་བཞག་པ་ཙམ་ཡིན་པར་ཧ་གོ་བའི་ཆེད་དུ་གསུངས་པ་རེད་ཟེར་བ་རེད། ཞེས་གསུངས་སོ། ད་དེ་ས་བཅད་དང་པོ། རྗེས་དཔག་ལས་གྲགས་པ་ཡུལ་ཐ་དད་པར་སྒྲུབ་པ་ཟེར་ནས་གསུམ་ནང་ནས་ད་གཉིས་པ། དེ་ལ་གཞན་གྱིས་བརྟགས་པ་དགག་པ་ལ་ཟེར་བ་རེད། ད་དེ་ལ་གཞན་གྱིས་བརྟགས་པ་དགག་པ་ལ་རྩ་བའི་ས་བཅད་གཉིས་ཡོད་རེད། ད་དེ་ལ་གཞན་གྱིས་བརྟགས་པ་དགག་པ་ཟེར། དེ་ལ་གཞན་གྱིས་བརྟགས་པ་དགག་པ་ལ་རྩ་བའི་ས་བཅད་གཉིས། བརྡ་སྤྲོད་པའི་རྟགས་ཐུན་མོང་མ་ཡིན་པར་གྱུར་པ་དང་། རང་གི་སྡེ་པའི་འཆད་ཚུལ་མི་འཐད་པར་བཤད་པ་གཉིས་ཡོད་ཟེར་བ་རེད། ད་དེ་ཞེས། ད་དེ་ལ་གཞན་གྱིས་བརྟགས་པ་དགག་པ་ལ་རྩ་བའི་ས་བཅད་གཉིས། བརྡ་སྤྲོད་པའི་རྟགས་དེ། བརྡ་སྤྲོད་པའི་རྟགས་ཁ་སང་ནས་འགྲོ་ཡ་དེ་རེད། དེ་ནས། རི་བོང་ཅན་ཆོས་ཅན། ཁྱོད་ལ་ཟླ་བ་ཞེས་པའི་སྒྲས་བརྗོད་མི་རུང་སྟེ། ཡོད་པའི་ཕྱིར་ཟེར་བའི་རྟགས་དེ་རེད། དེ་རྟགས་དེ་ཐུན་མོང་མ་ཡིན་པར་གྱུར་པ་དང་། ཨ་ནི་རང་གི་སྡེ་པའི་འཆད་ཚུལ་མི་འཐད་པར་བཤད་པ་གཉིས་ཡོད་པ་ལས་དང་པོ། ཨ་ནི་བརྡ་སྤྲོད་པའི་རྟགས་ཐུན་མོང་མ་ཡིན་པར་གྱུར་པ་ཟེར། བརྡ་སྤྲོད་པའི་རྟགས་ཐུན་མོང་མ་ཡིན་པར་གྱུར་པ་ཟེར་ན་མུ་སྟེགས་བརྡ་སྤྲོད་པས་བཀོད་པའི་རྟགས། རི་བོང་ཅན་ཆོས་ཅན། ཁྱོད་ལ་ཟླ་བ་ཞེས་པའི་སྒྲས་བརྗོད་མི་རུང་སྟེ། དེ་ནས་ཡོད་པའི་ཕྱིར་ཞེས་པའི་རྟགས་དེ་ཐུན་མོང་མ་ཡིན་པའི་མ་ངེས་པའི་ཆགས་འདུག་ཟེར་བཤད་པ་ལ། ཨ་ནི་རྩ་བ་དང་འགྲེལ་བ་གཉིས་ཡོད་པའི་ནང་དང་པོ་རྩ་བ་རེད། དེས་ན་ཀུན་ལ་འཇུག་པའི་ཕྱིར། གྲགས་པ་ཡུལ་ལ་མི་འཇུག་ཅེས། བརྗོད་པའི་དཔེ་གཞན་རྙེད་དཀའ་བས། ཐུན་མོང་མིན་ཉིད་མཉན་བྱ་བཞིན། ཞེས་པ་སྟེ་ཟེར་བ། ད་དེས་ན་ཟེར་ན་ཆོས་ཅན། ཀུན་ལ་འཇུག་པའི་ཕྱིར། གྲགས་པ་ཡུལ་ལ་མི་འཇུག་པས། བརྗོད་པའི་དཔེ་གཞན་རྙེད་དཀའ་བས་ཟེར་ན་རྟགས། ཐུན་མོང་མིན། ཐུན་མོང་ཉིད་མིན་ཟེར་ན་ཐལ་བ། མཉན་བྱ་བཞིན་ཟེར་ན་དཔེ་རེད། འདི་རེད་བ། ད་བྱས་ན་བྱས་ཙང་དེས་ན་ཟེར་ན་ཆོས་ཅན་རེད། ཀུན་ལ་འཇུག་པའི་ཕྱིར། གྲགས་པ་ཡུལ་ལ་མི་འཇུག་པས། བརྗོད་པའི་དཔེ་གཞན་རྙེད་དཀའ་བས་ཟེར་ན་རྟགས་རེད། ཐུན་མོང་ཉིད་མིན་ཟེར་ན་ཐལ་བ་རེད། མཉན་བྱ་བཞིན་ཟེར་དཔེ་རེད། ད་ཡིན་དུས་དེས་ན་སྟེ། ཨ་ནི་མུ་སྟེགས། དེ་མུ་སྟེགས་བརྡ་སྤྲོད་པ་ཁྱོད་རང་གིས་བཀོད་པའི་རྟགས། རི་བོང་ཅན་ཆོས་ཅན། ཟླ་སྒྲས་བརྗོད་མི་རུང་སྟེ། ཡོད་པའི་ཕྱིར་ཞེས་པའི་རྟགས་དེ་ཆོས་ཅན་ཟེར་བ་རེད། ཐུན་མོང་ཉིད་མིན་ཏེ། དེ་ནི། ཐུན་མོང་མ་ཡིན་པའི་མ་ངེས་པའི་རྟགས་ཡིན་པར་ཐལ་ཟེར་བ་རེད། ཀུན་ལ་འཇུག་པའི་ཕྱིར། གྲགས་པ་ཡུལ་ལ་མི་འཇུག་པས། བརྗོད་པའི་དཔེ་གཞན་རྙེད་དཀའ་བས་ཏེ། ཁྱོད་ལ་མཐུན་དཔེ་མེད་པའི་ཕྱིར་ཟེར་བ་རེད། དེ་གོ་བདེ་པོ་རེད། ད་དེས་ན་ཟེར་ཏེ། སྡོམ་བྱས་ན་དེས་ན་ཟེར་ན་ཆོས་ཅན་བྱས། ཀུན་ལ་འཇུག་པའི་ཕྱིར། གྲགས་པ་ཡུལ་ལ་མི་འཇུག་ཅེས། བརྗོད་པའི་དཔེ་གཞན་རྙེད་དཀའ་བས་ཟེར་ན་རྟགས་རེད། ཐུན་མོང་ཉིད་མིན་ཟེར་ན་དེ་ནི་ཐལ་བ་རེད། མཉན་བྱ་བཞིན་ཟེར་ན་དེ་ནི་དཔེ་རེད། དཔེར་ན་ད་དེས་ན་སྟེ། རི་བོང་ཅན་ལ། རི་བོང་ཅན་ཆོས་ཅན། ཟླ་བ་ཞེས་པའི་སྒྲས་བརྗོད་མི་རུང་སྟེ། ཡོད་པའི་ཕྱིར་ཟེར་བའི་ཁྱོད་རང་གི་རྟགས་དེ་ལ་ཆོས་ཅན་ཟེར་བ་རེད། ཐུན་མོང་ཉིད་མིན་ཏེ། ཁྱོད་ཐུན་མོང་མ་ཡིན་པའི་མ་ངེས་པའི་རྟགས་ཡིན་པར་ཐལ་ཟེར་བ་རེད། ཀུན་ལ་འཇུག་པའི་ཕྱིར་གྲགས་པ་ཡུལ་ལ་མི་འཇུག་པས་བརྗོད་པའི་དཔེ་བཞིན་རྙེད་དཀའ་བས་ཏེ། ཁྱོད་ལ་མཐུན་དཔེ་ཡང་དག་བཤད་རྒྱུ་མེད་པའི་ཕྱིར་ཟེར། དཔེར་ན། མཉན་བྱ་བཞིན་ཏེ། སྒྲ་ཆོས་ཅན་མི་རྟག་སྟེ། སྒྲ་ཆོས་ཅན་མི་རྟག་སྟེ་མཉན་བྱ་ཡིན་པའི་ཕྱིར་ཞེས་པའི་རྟགས་དེ་ཐུན་མོང་མ་ཡིན་པའི་མ་ངེས་པའི་རྟགས་ཡིན་པ་བཞིན་ནོ་ཟེར་བ་རེད། འོ་འདི་གི་བཤད་པར་རྩ་བ་བཤད། ད་འགྲེལ་བ་གཅིག་པ་གཅིག་རྐྱང་རེད། ཨ་ནི་རི་བོང་ཅན་ལ་ཟླ་སྒྲས་བརྗོད་པའི་རུང་དུ་ཡོད་པའི་ཕྱིར་བརྗོད་པ་དེ་ལ་ཟེར་ན་ཆོས་ཅན། ཨ་ནི་ཡོད་པ་ལ་སོགས་པ་རྟགས་གང་ལ་ཡང་ཟླ་བའི་སྒྲས་བརྗོད་མི་རུང་བ་དཔེ་མེད་པས་ཟེར་ན་རྟགས། མཉན་བྱ་བཞིན། མཉན་བྱའི་རྟགས་བཞིན་ཟེར་ན་དཔེ། ཐུན་མོང་མ་ཡིན་པར་སོང་བ་ཡིན་ནོ་ཟེར་ན་ཐལ་བ་རེད། ཞེས་འདི་རེད་བ། ཨ་ནི་རི་བོང་ཅན་གྱི་སྒྲས་བརྗོད་མི་རུང་སྟེ་ཡོད་པའི་ཕྱིར་ཞེས་བརྗོད་པ་ལ་བརྗོད་པ་དེ་ལ་སྟེ། ཨ་ནི་མུ་སྟེགས་བརྡ་སྤྲོད་པས་བཀོད་པའི་རྟགས་དེ་ཆོས་ཅན་ཟེར་བ་རེད། མུ་སྟེགས་བརྡ་སྤྲོད་པ་ཁྱོད་རང་གིས་བཀོད་པའི་རྟགས་དེ་ཆོས་ཅན་ཟེར་བ་རེད། ད་ཐུན་མོང་མ་ཡིན་པར་གསུངས་སོ་སྟེ་གསུངས་པ་ཡིན་ནོ་སྟེ་ཐུན་མོང་མ་ཡིན་པའི་མ་ངེས་པའི་རྟགས་ཡིན་པར་ཐལ་ཟེར་བ་རེད། ཡུལ་ལ་ཡོད་པ་ལ་ཡོད་པ་ལ་སོགས་པའི་རྟགས་གང་ལ་ཡང་ཟླ་བའི་སྒྲས་བརྗོད་མི་རུང་བ་དཔེ་མེད་པས་ཏེ། མཐུན་དཔེ་ཡང་དག་བཞག་རྒྱུ་མེད་པའི་ཕྱིར་ཟེར་བ་རེད། མཉན་བྱའི་རྟགས་བཞིན་ཏེ། དཔེར་ན། སྒྲ་ཆོས་ཅན་མི་རྟག་སྟེ་མཉན་བྱ་ཡིན་པའི་ཕྱིར་ཞེས་པའི་རྟགས་དེ་ཐུན་མོང་མ་ཡིན་པའི་རྟགས་ཡིན་པ་བཞིན་ནོ་ཟེར་བ་རེད། དེ་ཡང་བསྐྱར་ཞུས་ན། རི་བོང་ཅན་གྱི་རི་བོང་ཅན། ཟླ་བའི་སྒྲས་བརྗོད་མི་རུང་སྟེ་ཡོད་པའི་ཕྱིར་ཞེས་བརྗོད་པ་ལ་དེ་ལ་ཟེར་ན་ཆོས་ཅན། ཡོད་པ་ལ་སོགས་པའི་རྟགས་གང་ལ་ཡང་ཟླ་བའི་སྒྲས་བརྗོད་མི་རུང་བའི་དཔེ་མེད་པས་ཟེར་ན་རྟགས། མཉན་བྱའི་རྟགས་བཞིན་ཟེར་ན་དཔེ། ཐུན་མོང་མ་ཡིན་པར་གསུངས་པ་ཡིན་ནོ་ཟེར་ན་ཐལ་བ་རེད། ད་ཁོ་བྱས་ཙང་ད་རྟགས་ཆོས་དོན་གསུམ་བསྒྲིགས་ནས་འགྲོ་དགོས་དུས། རི་བོང་ཅན་ཟླ་བའི་སྒྲས་བརྗོད་མི་རུང་སྟེ་ཡོད་པའི་ཕྱིར་ཞེས་བརྗོད་པ་དེ་ལ་སྟེ། མུ་སྟེགས་བརྡ་སྤྲོད་པ་ཁྱེད་རང་གིས་བཀོད་པའི་རྟགས་དེ་ལ་ཆོས་ཅན་ཟེར་བ་རེད། རྟགས་དེ་ཆོས་ཅན། ཐུན་མོང་མ་ཡིན་པར་གསུངས་པ་ཡིན་ནོ་སྟེ་ཐུན་མོང་མ་ཡིན་པའི་མ་ངེས་པའི་རྟགས་ཡིན་པར་ཐལ་ཟེར་བ་རེད། ཡོད་པ་ལ་སོགས་པའི་རྟགས་གང་ལ་ཡང་ཟླ་བའི་སྒྲས་བརྗོད་མི་རུང་བའི་དཔེ་མེད་པས་ཏེ། ཁྱོད་ལ་མཐུན་དཔེ་ཡང་དག་བཞག་རྒྱུ་མེད་པའི་ཕྱིར་ཟེར་བ་རེད། དཔེར་ན་མཉན་བྱའི་རྟགས་བཞིན་དུ་སྟེ། དཔེར་ན་སྒྲ་ཆོས་ཅན་མི་རྟག་སྟེ་མཉན་བྱ་ཡིན་པའི་ཕྱིར་ཞེས་རྟགས་སུ་བཀོད་ན། ཐུན་མོང་མ་ཡིན་པའི་མ་ངེས་པའི་རྟགས་ཡིན་པ་བཞིན་ནོ་ཟེར་བ་རེད། འོ་ད་འདིའི་བར་དུ་འདི་བཤད་པ་རེད། དེ་ལ་དེ་ནས་ས་བཅད་དང་པོ་དེ་དེ་རེད་བ། དེ་ལ་གཞན་གྱིས་བརྟགས་པ་དགག་པ་ལ་ས་བཅད་གཉིས་འདུག་བ། ཨ་ནི་བརྡ་སྤྲོད་པའི་རྟགས་ཐུན་མོང་མ་ཡིན་པར་གྱུར་པ་ཟེར། ད་རང་གི་སྡེ་པའི་འཆད་ཚུལ་མི་འཐད་པར་བཤད་པ་ཟེར། གཉིས་པ་རང་གི་སྡེ་པའི་འཆད་ཚུལ་མི་འཐད་པར་བཤད་པ་ལ། དེ་ནས་ཡང་རྩ་བ་དང་འགྲེལ་བ་གཉིས་ཡོད་པའི་ནང་ནས་རྩ་བ། སྤྱི་མཚན་འཆད་པའི་སྐབས་ཡིན་པས་རི་བོང་ཅན་ལ་ཟླ་བའི་དཔེར་མཛད་ནས་ཤེས་བྱ་ཀུན་ལ་ཁྱབ་པ་དང་ད་འགྲིག་ཤིང་མིན་ལ་སོགས་ལ་ཡང་མཚུངས་ཞེས་པ་དེ་སྤྱི་མཚན་འཆད་པའི་སྐབས་ཡིན་པས་ཟེར་བ་ལ་བཞག་ནས། ད་འདིར། གཉིས་པ་རང་གི་སྡེ་པའི་འཆད་ཚུལ་མི་འཐད་པར་བཤད་པ་ལ་རྩ་བ་དང་འགྲེལ་པ་གཉིས་ཡོད་པ་ནི་ན་དང་པོ་རྩ་བ་རེད། རྩ་བ་བཤད་པ་ནི་ཟེར་བ་རེད། ཨ་ནི་སྤྱི་མཚན་འཆད་པའི་སྐབས་ཡིན་པས་ཟེར་ནས་འོག་ལ་འགྲེལ་པའི་མགོ་ལ་བཞག་ནས། རི་བོང་ཅན་ལ་དཔེར་མཛད་ནས་ཤེས་བྱ་ཀུན་ལ་ཁྱབ་པར་བསྟན། ད་འགྲིག་ཤིང་མིན་སོགས་ལ་མཚུངས། སོགས་ལ་མཚུངས་ཏེ་ཟེར་བ་རེད། དེ་ནས། རི་བོང་ཅན་ལ་ཟླ་བ་ཞེས་པའི་སྒྲས་བརྗོད་རུང་བ་དེ་དཔེར་མཛད་ནས་ཤེས་བྱ་ཐམས་ཅད་ལ་ཟླ་བ་ཞེས་པའི་སྒྲས་བརྗོད་རུང་གི་ཁྱབ་པ་བསྟན་པའི་ཕྱིར་དང་། ཁྱབ་པ་བསྟན་པའི་ཕྱིར་དང་། ད་འགྲིག་ཤིང་མིན་སོགས་ལའང་མཚུངས་ཏེ། དཔེར་ན་ད་འགྲིག་ལ་ཤིང་དུ་བརྗོད་མི་རུང་ལ་སོགས་ཁས་ལེན་པ་ཡིན་ན། འཇིག་རྟེན་གྲགས་པས་གནོད་པ་ལྟར་དུ་ཤེས་བྱ་ཐམས་ཅད་ལ་ཟླ་བ་ཞེས་པའི་སྒྲས་བརྗོད་མི་རུང་ལ་ཡང་གྲགས་པས་གནོད་ཀྱི་རེད་ཞེས་བསྟན་པ་རེད་ཟེར་བ་རེད། ད་འགྲིག་ཟེར་ཏེ་སྐྱུ་རུ་ར་ཤིང་རེད། ད་སྐྱུ་རུ་ར་ཤིང་ལ་ཤིང་མ་རེད་ལབ་ན། དེ་ནི་སྐྱུ་རུ་ར་ཤིང་ལ་ཤིང་རེད། ཤིང་རེད། ཤིང་རེད་ལབ་རུང་གི་མེད་ན་འཇིག་རྟེན་གྱི་གྲགས་པས་གནོད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་དེ་ནི་ཤེས་བྱ་ཐམས་ཅད་ལ་ཟླ་བ་ཞེས་པའི་སྒྲས་བརྗོད་མི་རུང་ན་ཡང་གྲགས་པས་གནོད་ཀྱི་རེད་ཟེར་བ་རེད། ད་ཅི་རི་བོང་ཅན་ལ་དཔེར་བྱས་ན་ཤེས་བྱ་ཀུན་ལ་ཁྱབ་པར་བསྟན། རི་བོང་ཅན་ལ་དཔེར་མཛད་ནས་ཤེས་བྱ་ཀུན་ལ་ཁྱབ་པར་ཁྱབ་པས་བསྟན་ཏེ། ཨ་ནི་རི་བོང་ཅན་ལ་ཟླ་བ་ཞེས་པའི་སྒྲས་བརྗོད་རུང་བ་དེ་དཔེ་ལ་བཞག་ནས་ཤེས་བྱ་ཐམས་ཅད་ལ་ཨ་ནི་ག་སོ་རེད། ཟླ་བ་ཞེས་པའི་སྒྲས་བརྗོད་རུང་བའི་ཁྱབ་པ་བསྟན་པ་རེད་ཟེར་བ་རེད། དེ་ནི་ཁྱེད་རང་གི་རང་གི་སྡེ་པ་དེ་ཚོའི་འཆད་ཚུལ་དེ་མ་འགྲིག་རེད། ཨ་ནི་ད་འགྲིག་ཤིང་མིན་སོགས་ལ་མཚུངས་ཏེ། དཔེར་ན་ད་འགྲིག་དེ་ཤིང་མ་རེད་ལབ་ན། དེ་ནི་ག་སོ་རེད། འཇིག་རྟེན་གྲགས་པས་གནོད་པ་བཞིན་དུ་ཤེས་བྱ་ཐམས་ཅད་ལ་ཟླ་བ་ཞེས་པའི་སྒྲས་བརྗོད་མི་རུང་ལབ་ན་ཡང་ དེ་ནས་འཇིག་རྟེན་གྲགས་པས་གནོད་ཀྱི་རེད་ཟེར་བ་རེད། དེ་ནི་རྩ་བ་བཤད། ད་འགྲེལ་པ། ད་འགྲེལ་པ་རེད། དེ་རེད། ད་དེ་གི་དམིགས་ཡུལ་གཙོ་བོ་ག་རེ་རེད། དེ་ནས་བརྗོད་རུང་གི་གྲགས་པ་ལ། བརྗོད་རུང་གི་གྲགས་པ་དེ། བརྗོད་རུང་གི་གྲགས་པ་དེ། རི་བོང་ཅན་ལ་ཟླ་བའི་སྒྲས་བརྗོད་པ་ཡིན་ན་དཔེ་མི་འདུག་ཟེར་བའི། མཐུན་དཔེ་མ་ཡིན་པ་ཆགས་འགྲོ་གི་འདུག་ཟེར་བ་དེ་ཁོས་འགྲེལ་པ་རྒྱབ་སྟངས་རེད། གང་ལ། ད་ཁོས་ག་རེ་རྒྱབ། གང་ལ་ཐུན་མོང་མ་ཡིན་པས་ཀྱང་རྗེས་སུ་དཔག་པ་ནི་མེད་ལ་ཟེར་ཏེ། ཁོ་རང་གི་གོ་བ་ཞིག་ལེན་སོང་བ་རེད། བོད་པ་དེ་ཚོ་ག་ཚོད་རེད། ད་ནང་པ་དེ་ཚོ་གིས། ཚད་མ་ཀུན་བཏུས་ནང་ལ་གང་ལ་ཐུན་མོང་མ་ཡིན་པས་ཀྱང་རྗེས་སུ་དཔག་པ་ནི་མེད་ལ་ཞེས་གསུངས་པ་རེད། ད་འདི་ལ་གོ་བ་ངོ་མ་ལེན་པ་ཡིན་ན་འཆད་ཚུལ་དང་པོ་དེར་གོ་བ་ལེན་དགོས། གཉིས་པ་དེར་གོ་བ་ལེན་དགོས་ཏེ། དེ་འདྲས་མ་ལེན་པ་བྱས། ཨ་ནི་ག་སུ་རེད། ཕྱོགས་གླང་ཆོས་གྲགས་ཀྱི་རྗེས་འབྲང་ཁ་ཤས་ཀྱིས། ཕྱོགས་གླང་གིས་གང་ལ་ཐུན་མོང་མ་ཡིན་པའི་ཕྱིར་ཟེར་ཏེ། དེ་ནི་རི་བོང་ཅན་ལ་ཟླ་བའི་སྒྲས་བརྗོད་རུང་བ་དེ་ལ་མཐུན་དཔེ་མེད་པ་ཡིན་ཙང་དེ་ནི་ཐུན་མོང་མ་ཡིན་པའི་རྟགས་ཆགས་འགྲོ་གི་རེད་ཟེར་བའི་དོན་དག་རེད་ཟེར་ལབ་ཀྱི་འདུག་ཟེར་ལབ་པ་རེད། ད་དེ་ལ་རང་གི་འདོད་པའི་འཆད་ཚུལ་དེ་འདི་རེད། དངོས་གནས་བྱས་པ་ཡིན་ན་གང་ལ་ཐུན་མོང་མ་ཡིན་པའི་ཕྱིར་རྗེས་སུ་དཔག་པ་ནི་མེད་ལ་ཟེར་ཏེ་འགྲེལ་བ་རྒྱབ་སྟངས་དེ་དེ་འདྲ་མ་རེད། ག་རེ་ཟེར་ན་ཁོས་གི་ཟེར་དུས། ཕྱོགས་གླང་གིས་གང་ལ་ཐུན་མོང་མ་ཡིན་རྗེས་སུ་དཔག་པ་ནི་མེད་ལ་ཞེས་པའི་དོན་དག་དེ། ནང་པ་ཁ་ཤས་ཀྱིས་ཟེར་ཡོང་དུས་གང་ལ། ད་འདི་འདི་ལབ་དགོས་རེད་ཟེར་བ་རེད། རི་བོང་ཅན་ལ་ཟླ་བ་ཞེས་པའི་སྒྲས་བརྗོད་པ་ཡིན་ན། ད་འདི་ལ་མཐུན་དཔེ་ཡང་དག་ཡོད་མ་རེད། མཐུན་དཔེ་ཡང་དག་མེད་པ་ཡིན་དུས་ཨ་ནི། ཐུན་མོང་མ་ཡིན་པའི་རྟགས་ཆགས་འགྲོ་གི་རེད་ཞེས་པའི་དོན་དག་བཤད་པ་རེད་ཟེར་གྱི་འདུག་ཟེར་བ་རེད། དེ་མ་རེད་ཟེར་བ་རེད། འདི་ག་རེ་རེད། གང་ལ་ཐུན་མོང་མ་ཡིན་པའི་ཕྱིར་རྗེས་སུ་དཔག་པ་ནི་མེད་ལ་ཟེར་ཏེ་ག་རེ་ཟེར་གྱི་རེད་ཟེར་ན། རི་བོང་ཅན་ལ་ཟླ་བ་ཞེས། འདི་རྟགས་དེ་གང་ལ་ཐུན་མོང་མ་ཡིན་རྗེས་སུ་དཔག་པའི་ཕྱིར་ཟེར་དེ་ཚོ་རི་བོང་ཅན་ལ་ཟླ་བ་ཞེས་པའི་སྒྲས་བརྗོད་རུང་བ་དེ་དཔེར་བཞག་ནས་ཤེས་བྱ་ཐམས་ཅད་ལ་ཟླ་སྒྲས་བརྗོད་རུང་ཡིན་པའི་ཁྱབ་པ་བསྟན་གྱི་ཡོད་རེད། མ་ཁྱེད་རང་ལབ་པ་ནང་བཞིན་མ་རེད་ཟེར་བ་རེད། དེ་རེད། ད་གཉིས་པ་འགྲེལ་བ་བཤད་པ་ནི་ཟེར། ད་ཁོས་དེ་རེད། ཁོས་འགྲེལ་བ་ངོ་མ་དེ་རེད། ཊཱི་ཀ་བྱེད་པ་དག་རི་བོང་ཅན་ཟླ་བ་སྒྲས་བརྗོད་རུང་དཔོག་པའི་གྲགས་པ་ཉིད་ལ་དཔེ་མེད་པས་གང་ལ་ཐུན་མོང་མ་ཡིན་པའི་ཕྱིར་ཞེས་གསུངས་སོ་ཟེར་བ། ད་འདི་རེད། ཞེས་ཟེར་བ་དེ་རང་གི་འདོད་པའི་འཆད་ཚུལ་ཟེར་འདི་རེད། དེ་ནས་ཊཱི་ཀ་བྱེད་པ་ཟེར་ན་འདི་རེད། ཀུན་བཏུས་ཀྱི་འགྲེལ་པ་རྩོམ་མཁན་རེད། ད་རང་གི་འདོད་པ་ཟེར་ཏེ་ད་གིན་དེ། རང་གི་འདོད་པ་ཟེར་ན་ཚད་མ་ཀུན་བཏུས་ལ་འགྲེལ་པ་རྩོམ་མཁན་ཁ་ཤས་ལ་ཟེར་བ། ཚད་མ་ཀུན་བཏུས་ཀྱི་འགྲེལ་པ་རྩོམ་མཁན་ཁ་ཤས་ཟེར་ཡོང་དུས་གང་ལ། གང་ལ་ཐུན་མོང་མ་ཡིན་པའི་ཕྱིར་ཟེར་བའི་དོན་དག་དེ། རི་བོང་ཅན་ལ་ཟླ་བ་ཞེས་པའི་སྒྲས་བརྗོད་པ་ཡིན་ན། དེ་ལ་མཐུན་དཔེ་ཡང་དག་མེད་པ་ཡིན་དུས་ཨ་ནི། མཐུན་དཔེ་ཡང་དག་མེད་པ་ཡིན་དུས་ཐུན་མོང་མ་ཡིན་པ་མ་ངེས་པར་གྱུར་འགྲོ་གི་རེད་ལབ་རྒྱུ་ཡིན་པ་ན། གང་ལ་ཐུན་མོང་མ་ཡིན་པའི་ཕྱིར་རྗེས་སུ་དཔག་པ་ནི་མེད་ལ་གསུངས་པ་རེད་ཟེར་བ་རེད། ད་འདིར་རང་གི་འདོད་པ་ཟེར། ད་རང་གི་འདོད་པ་ཟེར་ན་བཤད་ཡོང་དུས་སུ་རེད་ཟེར་ན། རང་གི་འདོད་པ་ཟེར་ན་ཚད་མ་ཀུན་བཏུས་ལ་འགྲེལ་པ་རྩོམ་མཁན་གྱི་མཁས་པ་ཁ་ཤས་ལ་ཟེར་དགོས་རེད། ཨ་ནི། རང་གི་འདོད་པ་ཟེར་ན་ཚད་མ་ཀུན་བཏུས་ལ་འགྲེལ་པ་རྩོམ་མཁན་མཁས་པ་ཁ་ཤས་ཀྱིས་ཨ་ནི། འཆད་ཚུལ་དེ་འགྲེལ་པ་རྒྱབ་སྟངས་དེ་མི་འཐད་པར་བཤད་པ་ནི་ཟེར་བ་རེད། བཤད་པ་ནི་ཟེར་བའི་དོན་དག་རེད། ཨ་ནི་ད་ལྟ་ང་ཚོ་འགྲེལ་པའི་སྐབས་ལ་བཤད་པ་ཡིན་དུས། ཊཱི་ཀ་བྱེད་པ་དག་རི་བོང་ཅན་ཟླ་བ་ཞེས་པའི་སྒྲས་བརྗོད་མི་རུང་དཔོག་པའི་གྲགས་པ་ཉིད་ལ་དཔེ་མེད་པས་གང་ལ་ཐུན་མོང་མ་ཡིན་པའི་ཞེས་གསུངས་སོ་ཞེས་ཟེར་བ་སྟེ་ཟེར་བསྡོམས་ནས། ཚད་མ་ཀུན་བཏུས་ཀྱི་འགྲེལ་པ་རྩོམ་མཁན་ཨ་ནི་ནང་པའི་མཁས་པ་ཁ་ཤས་ཀྱིས་ཟེར་དུས། ཨ་ནི་གང་ལ་ཐུན་མོང་མ་ཡིན་པའི་ཕྱིར་རྗེས་སུ་དཔག་པ་མེད་ལ་ཞེས་པའི་དོན་དག་དེ། རི་བོང་ཅན་ལ་ཟླ་བ་ཞེས་པའི་སྒྲས་བརྗོད་པ་ཡིན་ན། དེ་ལ་མཐུན་དཔེ་ཡང་དག་མེད་པ་ཡིན་དུས་ཐུན་མོང་མ་ཡིན་པའི་མ་ངེས་པ་ཆགས་འགྲོ་གི་རེད་གསུངས་པ་རེད་ཞེས་ཨ་ནི་འགྲེལ་པ་འདི་འདྲ་རྒྱག་གི་འདུག་ཟེར་བ་རེད། ད་འདི་འགྲེལ་པ་རྒྱབ་སྟངས་འགྲིག་དང་མ་འགྲིག་ཟེར། མ་ཡིན་ཟེར། དེའི་འགྲེལ་པ་རྒྱབ་སྟངས་འགྲིག་ཡོད་མ་རེད་ཟེར་བ་རེད། དེ་ནས་དེ་རེད། དེ་ལ་དཔེ་མེད་དུ་ཆུག་ཀྱང་ཤིང་མ་ཡིན་པ་ལ་ཡང་གནོད་པས་སོ་སྟེ་ཟེར་བ་རེད། དེ་ལ་དཔེ་མེད་དུ་ཆུག་ཀྱང་ཟླ་སྒྲས་ཤིང་མ་ཡིན་ནོ་ཞེས་བྱ་བ་ལ་ཡང་གནོད་པས་སོ་སྟེ་ཟེར་བ་རེད། ད། ཟླ་བ་ཞེས་པའི། རི་བོང་ཅན་ལ་ཟླ་བ་ཞེས་པའི་སྒྲས་བརྗོད་པ་ལ་སྒྲས་བརྗོད་རུང་ལ་མཐུན་དཔེ་ཡང་དག་མེད་པ་ཡིན་ན། ཨ་ནི། ཟླ་སྒྲས། དེ་ནས། ཟླ་སྒྲས་དེ་ནས་ག་སོ་རེད། ཤིང་མ་ཡིན། ཤིང་མ་ཡིན་ཟེར་བརྗོད་པ་ལ་ཡང་དེ་ནི་མཐུན་དཔེ་ཡང་དག་མེད་པ་ཆགས་འགྲོ་གི་རེད་ཟེར་བ་རེད། ད་དེ་ལ་དཔེ་མེད་དུ་ཆུག་ཀྱང་ད། ད་དེ་ལ་དཔེ་མེད་དུ་ཆུག་ཀྱང་ཟེར། དངོས་གནས་བྱས་ན་ཟླ་བ་ཞེས་པའི་སྒྲ་ལ། ཟླ་བ་ཞེས་པའི་རི་བོང་ཅན་ལ་ཟླ་བ་ཞེས་པའི་སྒྲས་བརྗོད་པ་ལ་མཐུན་དཔེ་ཡང་དག་མེད་པ་དང་མ་རེད་དེ། རྟག་པ་མཐའ་གསུམ་དུ་མཐུན་དཔེ་ཡང་དག་མེད་པའི་དབང་དུ་བྱས་པ་ཡིན་ན་ཡང་ཟེར་བ་རེད། དེ་ནི། ད་ད་ཏྲིག་ལ་དེ་ད་ཏྲིག་དེ་ནི་ད་ཏྲིག་དེ་ཤིང་མ་ཡིན། ད་ཏྲིག་ཤིང་མ་ཡིན་ཟེར་ནས་དེ་ནས་ཤིང་མ་ཡིན་ཟེར་བརྗོད་དུ་རུང་བ་ལ་ཨ་ནི། ད་ཏྲིག་ཤིང་དེ་རེད་ད། ཡང་ན་ཁ་ཐུག་འགྲོ་ན་དེ་ལ་མཐུན་དཔེ་མེད་དུ་ཆུག་ཀྱང་ད་ཏྲིག་ཤིང་མ་ཡིན་ཞེས་སོགས་ཞེས་བྱ་བ་ལ་གནོད་པས་སོ་སྟེ་ཟེར་བ་རེད་ད། རི་བོང་ཅན་ལ་ཟླ་བ་ཞེས་པའི་སྒྲས་བརྗོད་རུང་བ་ལ་མཐུན་དཔེ་ཡང་དག་མེད་ན་དེ་ནི་ག་སོ་རེད། ད་ཏྲིག་ལ་དེ་ནི་ཤིང་ཞེས་བརྗོད་པ་ལ་ཡང་མཐུན་དཔེ་ཡང་དག་མེད་པར་མཚུངས་པ་རེད་ཟེར་བ་རེད། མཚུངས་པ་རེད། དེ་རེད། མཚུངས་པ་རེད། ཨ་ནི། ད་དེ་འདི་རེད་བ། དེ་ལ་དཔེ་མེད་དུ་ཆུག་ཀྱང་ད་ཏྲིག་ཤིང་མིན་ནི། ཤིང་མ་ཡིན་ནོ་ཞེས་བྱ་བ་ལ་ལའང་གནོད་པས་སོ་སྟེ་ཟེར་བ་རེད། ཟླ་བ་ཞེས་པའི་རི་བོང་ཅན་ལ་ཟླ་བ་ཞེས་པའི་སྒྲས་བརྗོད་མི་རུང་ན། འཇིག་རྟེན་གྲགས་པས་གནོད་དགོས་རེད། དཔེར་ན། དཔེ་འདི་རེད་ག་སོ་རེད། དེ་ལ་དཔེ་མེད་དུ་ཆུག་ཀྱང་ད་ཏྲིག་ཤིང་མ་ཡིན་ཞེས་བྱ་བ་ལ་གནོད་པས་སོ་སྟེ། ད་ཏྲིག་ཤིང་མ་ཡིན་ཟེར་ལབ་བཞག་པ་ཡིན་ན། གྲགས་པས་གནོད་པ་གཞན་དུ་རི་བོང་ཅན་ལ་ཟླ་བ་ཞེས་པའི་སྒྲས་བརྗོད་མི་རུང་ལ་འཇིག་རྟེན་གྲགས་པས་གནོད་ཀྱི་རེད་ཟེར་བ་རེད། ད་དེ་རེད་དེ་དེ་རེད། བྱས་ཙང་དེ་འདི་འདྲ་སུ་ལབ་ནས་འགྲིག་ས་རེད། ང་ཚོ་ད་ལྟ་དེ། ཞེས་ཟེར་བ་ནི་བར་དུ་མཚམས་བཅད་བྱས། ད་འདི་བར་དུ་ཏྲི་ཀ་བྱེད་པ་དང་རི་བོང་ཅན་ཟླ་བ་ཞེས་པའི་སྒྲས་རུང་དཔོག་པའི་གྲགས་པ་གཉིས་ལ་དཔེ་མེད་པས་གང་ལ་ཐུན་མོང་བ་ཞེས་གསུངས་སོ་ཞེས་ཟེར་བ་ནི་སྟེ། ཚད་མ་ཀུན་བཏུས་ལ་འགྲེལ་པ་རྩོམ་མཁན་གྱི་མཁས་པ་ཁ་ཤས་ཀྱིས་ཟེར་ན། ཨ་ནི་རི་བོང་ཅན་ལ་ཟླ་བ་ཞེས་པའི་སྒྲས་བརྗོད་རུང་སྒྲུབ་པ་ལ་མཐུན་དཔེ་ཡང་དག་མེད་པ་ཡིན་དུས་ཨ་ནི་རྟགས་ག་རེ་བཀོད་ན་ཡང་ཐུན་མོང་མ་ཡིན་པའི་མ་ངེས་པ་ཆགས་འགྲོ་གི་རེད་ཟེར་ནས་གསུང་བ་ཡིན་པ་ལ་གང་ལ་ཐུན་མོང་མ་ཡིན་པའི་རྗེས་སུ་དཔག་པར་མེད་ལ་ཞེས་གསུངས་པ་རེད་ཟེར་གྱི་འདུག་ཟེར་བ་རེད། མ་ཡིན། དེ་འགྲེལ་བ་རྒྱབ་སྟངས་འགྲིག་ཡོད་མ་རེད་ཟེར་བ་རེད། དེ་ལ་དཔེ་མེད་དུ་ཆུག་ཀྱང་ཟེར་ན་ད། རྟག་པ་མཐའ་བཟུང་དུ་རི་བོང་ཅན་ལ་ཟླ་བ་ཞེས་པའི་སྒྲས་བརྗོད་རུང་དེ་ལ་མཐུན་དཔེ་ཡང་དག་མེད་པའི་དབང་དུ་བཏང་པ་ཡིན་ན་ཡང་ཟེར་བ་རེད། ད་ཏྲིག་ཤིང་མ་ཡིན་ཟེར་ན་ཨ་ནི་ད་ཏྲིག་ལ་ཤིང་མ་ཡིན་ཟེར། དེ་ནས་ཤིང་མ་ཡིན་ཟེར་ནས་བརྗོད་པ་ཡིན་ན་འཇིག་རྟེན་གྲགས་པས་གནོད་པ་བཞིན་དུ་ཨ་ནི་རི་བོང་ཅན་ལ་ཟླ་བ་ཞེས་པའི་སྒྲས་བརྗོད་མི་རུང་ཟེར་ལབ་ན་ཡང་འཇིག་རྟེན་གྲགས་པས་གནོད་པ་མཚུངས་པ་རེད་ཟེར་བ་རེད། ད་གསུམ་སློབ་དཔོན་གྱིས་གསུངས་པ་སློབ་དཔོན་གྱི་དགོངས་པ་བཤད་པ་ལ་ཟེར་བ་རེད། ད་འོ་ན་གང་ལ་ཐུན་མོང་མ་ཡིན་པའི་རྗེས་སུ་དཔག་པ་ནི་མེད་ལ་ཞེས་པའི་ཨ་ནི་སློབ་དཔོན་ཕྱོགས་གླང་གི་དགོངས་པ་ག་རེ་རེད་ཟེར་བཤད་པ་ལ་ཟེར། སློབ་དཔོན་གྱི་དགོངས་པ་བཤད་པ་ལ། དགོངས་པ་བཤད་པ་ལ་འདི་ཡོད་རེད། ས་བཅད། དེ་ནས་གཉིས་ཡོད། ས་བཅད་གསུམ་ཡོད་རེད། གསུམ་ཟེར་བ་རེད། ད་ཟླ་བའི་སྒྲ་ཐུན་མོང་བར་སྒྲུབ་པ། དེ་དངོས་པོ་སྟོབས་ཞུགས་སུ་གྱུར་བ། བརྗོད་རུང་འགོག་ན་གྲགས་པ་དང་འགལ་བ་གསུམ་ཡོད་པ་ལས་ཟེར་བ། དང་པོ་ཟླ་བའི་སྒྲ་ཐུན་མོང་བར་སྒྲུབ་པ། དང་པོ་ཟླ་བའི་སྒྲ་ཐུན་མོང་བར་སྒྲུབ་པ་ཟེར་དུས། ད་ཟླ་བའི་སྒྲ་ཐུན་མོང་བར་སྒྲུབ་པ་ཟེར་ན་ཟླ་བ་ཞེས་པའི་མིང་དེ། རི་བོང་ཅན་ལ་ཡང་འཇུག་གི་རེད། གཞན་དག་ལ་ཡང་འཇུག་གི་རེད་ཟེར་ན། ད་ཐུན་མོང་བར་སྒྲུབ་ཀྱི་ཡོད་རེད། ག་ས་ག་ལ་འཇུག་གི་རེད་ཟེར། ད་ཟླ་བའི་སྒྲ་ཐུན་མོང་བར་སྒྲུབ་པ། ད་སློབ་དཔོན་གྱི་དགོངས་པ་ག་རེ། ཟླ་བའི་སྒྲ་དེ་རི་བོང་ཅན་ལ་ཡང་འཇུག་གི་རེད། གཞན་དག་ལ་ཡང་ཟླ་བའི་སྒྲ་འཇུག་གི་ཡིན་དུས་ཟླ་བའི་སྒྲ་དེ་སྤྱི་མིང་འདྲ་བོ་ཆེ་སྒྲུབ་པ་ནི་ཟེར་རེད། ད་ཟླ་བའི་སྒྲ་ཐུན་མོང་བར་སྒྲུབ་པ་ཟེར། ཟླ་བའི་སྒྲ་དེ་ཟླ་བའི་མིང་དེ་སྤྱི་མིང་དུ་སྒྲུབ་པ་རེད། ཟླ་བའི་སྒྲ་ཟེར་ཟླ་བའི་མིང་རེད། ཐུན་མོང་བར་སྒྲུབ་པ་ཟེར་སྤྱིའི་མིང་ཡིན་པར་སྒྲུབ་པ། དོན་དག་ལ་འདི་ཟླ་བའི་སྒྲ་ཐུན་མོང་བར་སྒྲུབ་པ། ཟླ་བ་ཞེས་པའི་མིང་དེ་ཨ་ནི་ཚང་མ་ལ་འཇུག་ཆོག་པའི་མིང་ཡིན་པར་སྒྲུབ་པ་ལ་རྩ་བ་དང་འགྲེལ་བ་གཉིས་ལས་དང་པོ་རྩ་བ་ནི་ཟེར་བ་རེད། ག་བུར་དང་ནི་སྔོ་སོགས་ལ། ཟླ་བའི་སྒྲ་ནི་གཞན་དུ་གྲགས། དེ་ཉིད་དཔེར་བྱས་བསིལ་ཟེར་ཅན། ཟླ་བར་སྒྲུབ་པ་ཐུན་མོང་རྟགས། ཞེས་པ་སྟེ་ཟེར་བ་རེད། ད་དེ་ནས་བསིལ་ཟེར་ཅན་ཟླ་བར་སྒྲུབ་པ་ཟེར་ན་ཆོས་ཅན། ཐུན་མོང་རྟགས་ཟེར་ན། དེ་ནས་སྒྲུབ་ཆོས། ག་བུར་དང་ནི་སྔོ་སོགས་ལ། ཟླ་བའི་སྒྲ་ནི་གཞན་དུ་གྲགས། དེ་ཉིད་དཔེར་བྱས་ཟེར་ན་རྟགས་རེད། དེ་འདྲའི་རྟགས་བཤད་ནས་ད་འདི་ནི་བྱས་ཙང་ང་ཚོ་ད་ནི་དེ། ག་བུར་དང་ནི་སྔོ་སོགས་ལ། ཟླ་བའི་སྒྲ་ནི་ཟླ་བའི་གཞན་དུ་གྲགས། དེ་ཉིད་དཔེར་བྱས་ཟེར་ན་རྟགས། བསིལ་ཟེར་ཅན་ལ་ཟླ་བར་སྒྲུབ་པ་ཆོས་ཅན། ཐུན་མོང་རྟགས་ཟེར་ན་དེ་ནི་ག་སོ་རེད། ཐལ་བ་རེད། རེད་བ། དེ་རེད། བྱས་ཙང་ད་བསིལ་ཟེར་ཅན་ཟླ་བར་སྒྲུབ་པ་སྟེ་ཟེར་བ། དེ་ནི་བསིལ་ཟེར་ཅན་ཆོས་ཅན། ཟླ་བ་ཞེས་པའི་སྒྲས་བརྗོད་དུ་རུང་སྟེ། རྟོག་ཡུལ་ན་ཡོད་པའི་ཕྱིར་ཞེས་པའི། ཞེས་སྒྲུབ་པ་ལ་ཆོས་ཅན་ཟེར་བ་རེད། དཔེར་ན་བསིལ་ཟེར་ཅན་ལབ་ནའི་རེད། རི་བོང་ཅན་ལབ་ནའི་གཅིག་པ་རེད། ད་བསིལ་ཟེར་ཅན་དང་དེ་ལ་ཨ་ནི་བསིལ་ཟེར་ཅན་ཆོས་ཅན། ཁྱོད་ལ་ཟླ་བ་ཞེས་པའི་མིང་བཏགས་རུང་སྟེ། རྟོག་ཡུལ་ན་ཡོད་པའི་ཕྱིར་ཞེས་པའི་རྟགས་ལ་ཆོས་ཅན་ཟེར་བ་རེད། ཐུན་མོང་རྟགས་ཏེ། མཐུན་དཔེ་ཡང་དག་ཡོད་པར་ཐལ་ཟེར་བ་རེད། ག་བུར་དང་ནི་རྟེན་དངོས་སོགས་ལ། ཟླ་བའི་སྒྲ་ནི་གཞན་དུ་གྲགས། དེ་ཉིད་དཔེར་བྱས་ཏེ། སྤོས་སྦྱོར་གྱི་བསྟན་བཅོས་དང་། སྤོས་སྦྱོར་གྱི་བསྟན་བཅོས་ལས་ག་བུར་ལ་ཟླ་བར་གྲགས། བཅུད་ལེན་གྱི་བསྟན་བཅོས་ལས་དངུལ་ཆུ་ལ་ཟླ་བར་གྲགས་པའི་ཕྱིར་ཟེར་བ་རེད། དེ་དོན་མི་དེ་ཚོ་རེད་ཟེར་བ་རེད། ཁོས་མཐུན་དཔེ་ཡོད་མ་རེད་ཟེར་བ། བོད་པ་ཁོ་རང་ཚོ་ནང་པ་ཁོ་རང་ཚོ་ལབ་པ་རེད་བ། རི་བོང་ཅན་ལ་ཟླ་བ་ཞེས་པའི་སྒྲས་བརྗོད་ན་ཨེ་ནི་མཐུན་དཔེ་ཡང་དག་ཡོད་མ་རེད་ཟེར། མཐུན་དཔེ་དེ་ཚོ་རེད་ཟེར་བ་རེད། བྱས་ཙང་ག་བུར་དང་ནི་དངོས་སོགས་ལ། ཟླ་བའི་སྒྲ་ནི་གཞན་དུ་གྲགས། དེ་ཉིད་དཔེར་བྱས་ཟེར་རྟགས། བསིལ་ཟེར་ཅན་ཟླ་བར་སྒྲུབ་པ་ཆོས་ཅན། ཐུན་མོང་རྟགས་ཟེར་ན། དེ་ཐལ་བ་རེད། བྱས་ཙང་བསིལ་ཟེར་ཅན་ཟླ་བར་སྒྲུབ་པ་སྟེ། བསིལ་ཟེར་ཅན་ཆོས་ཅན། ཁྱོད་ལ་ཟླ་བ་ཞེས་པའི་མིང་བཏགས་རུང་སྟེ། རྟོག་ཡུལ་ན་ཡོད་པའི་ཕྱིར་ཞེས་པའི་རྟགས་དེ་རྟགས་ལ་ཆོས་ཅན། ཐུན་མོང་རྟགས་ཏེ་མཐུན་དཔེ་ཡང་དག་ཡོད་པར་ཐལ་ཟེར་བ་རེད། དེ་ནི་ག་བུར་དང་ནི་དངོས་སོགས་ལ། ཟླ་བའི་སྒྲ་ནི་གཞན་དུ་གྲགས། དེ་ཉིད་དཔེར་བྱས་ཏེ། ཨ་ནི་སྤོས་སྦྱོར་གྱི་བསྟན་བཅོས་ནང་དུ་ག་བུར་ལ་ཟླ་བར་གྲགས། དེ་ནས་བཅུད་ལེན་གྱི་བསྟན་བཅོས་ནང་དུ་དངུལ་ཆུ་ལ་ཟླ་བར་གྲགས་པའི་ཕྱིར་ཟེར་བ་རེད། རྩ་བ་ཤེས་ད་འགྲེལ་པ། དེ་ནས་གཅིག་པ་གཅིག་རྐྱང་རེད། ད་འགྲོ་ཡ་སྤོས་སྦྱོར་ལས་ག་བུར་དང་བཅུད་ལེན་ལས་དངུལ་ཆུ་ལ་སོགས་པ་ཟླ་བའི་སྒྲ་མཐོང་ལ་དེའི་དཔེར་བྱས་ནས་ཟེར་ན་རྟགས། བསིལ་ཟེར་ཅན་ལ་ཟླ་བ་བརྗོད་པས་ཟེར་ན་ཆོས་ཅན། ཐུན་མོང་མ་ཡིན་པའི་རྟགས་སུ་ག་ལ་འགྱུར་ཟེར་ན་དེ་ནི་དེ་རེད་ཐལ་བ་རེད། ད་བྱེད་དུས་ག་ལ་བསིལ་ཟེར་ཅན་ལ་ཡང་ཟླ་བར་བརྗོད་པས་ཟེར་ན་ཆོས་ཅན་རེད། ཐུན་མོང་མ་ཡིན་པའི་རྟགས་སུ་ག་ལ་འགྱུར་ཟེར་ན་ཐལ་བ་རེད། སྤོས་སྦྱོར་གྱི་ལས་ག་བུར་དང་བཅུད་ལེན་ལས་དངུལ་ཆུ་སོགས་ལ་ཟླ་བའི་སྒྲ་མཐོང་ལ་དེ་ཉིད་དཔེར་བྱས་ནས་རྟགས་རེད། ད་ཡིན་དུས་བསིལ་ཟེར་ཅན་ལ་ཡང་ཟླ་བར་བརྗོད་པས་ཏེ། བསིལ་ཟེར་ཅན་ཆོས་ཅན། ཁྱོད་ལ་ཟླ་བ་ཞེས་པའི་མིང་བརྗོད་རུང་སྟེ། རྟོག་པའི་ཡུལ་ན་ཡོད་པའི་ཕྱིར་ཞེས་པའི་རྟགས་དེ་ཆོས་ཅན་ཟེར་བ་རེད། ཐུན་མོང་མ་ཡིན་པའི་རྟགས་སུ་ག་ལ་འགྱུར་ཏེ། ཁྱོད་ལ་མཐུན་དཔེ་ཡང་དག་ཡོད་པར་ཐལ་ཟེར་བ་རེད། ཐུན་མོང་མ་ཡིན་པའི་རྟགས་སུ་ག་ལ་འགྱུར་ཏེ། ཁྱོད་ལ་མཐུན་དཔེ་ཡང་དག་ཡོད་པར་ཐལ། སྤོས་སྦྱོར་ལས་ག་བུར་དང་བཅུད་ལེན་ལས་དངུལ་ཆུ་སོགས་ཟླ་བའི་སྒྲ་མཐོང་ལ་དེ་ཉིད་དཔེར་བྱས་ནས་ཏེ། སྤོས་སྦྱོར་གྱི་བསྟན་བཅོས་ལས་ག་བུར་ལ་ཟླ་བར་གྲགས། བཅུད་ལེན་གྱི་བསྟན་བཅོས་ལས་དངུལ་ཆུ་ལ་ཟླ་བར་གྲགས་པའི་ཕྱིར་ཟེར་བ་རེད། འོ་འདི་རེད་ད། དེ་ནས་འདི་བར་དུ་དེ་སློབ་དཔོན་གྱི་དགོངས་ད་ས་བཅད་གསུམ་པ་རེད། ས་བཅད་གསུམ་པ་ས་ད་གཉིས་པ་རེད། ད་གཉིས་པ་དེ་དངོས་པོ་སྟོབས་ཞུགས་སུ་སྒྲུབ་པ་ཟེར། ད་དེ་དངོས་པོ་སྟོབས་ཞུགས་སུ་སྒྲུབ་པ། ད་འདི་གཅིག་ལ་ཟླ་བ་ཞེས་པའི་མིང་འཇུག་ཆོག་གི་ཡོད་ན། ཀུན་ལ་ཟླ་བ་ཞེས་མིང་འཇུག་ཆོག་པ་དེ་དངོས་པོ་སྟོབས་ཞུགས་ཀྱི་རིགས་པ་རེད་ཟེར་བ་རེད། ད་དངོས་པོ་སྟོབས་ཞུགས་ཀྱི་རིགས་པ་ཟེར་ཏེ། དངོས་པོ་སྟོབས་ཞུགས་ཀྱི་རིགས་པ་ཟེར་ཏེ། ད་འདི་ལ་འགྲེལ་བ་སྣ་ཚོགས་རྒྱག་གི་འདུག་བ། ཁ་སང་གོང་ལ་ཅིག་ཕྱིན་སོང་། ལུང་ལ་མ་ལྟོས་པའི་རིགས་པ་ཡང་དག་དེ་ཚོ་ལ་ཨ་ནི་དངོས་པོ་སྟོབས་ཞུགས་ཀྱི་རིགས་པ་ཟེར་གྱི་རེད་ཅེས་ཤཱཀ་ཆོས་མཆོག་ལྡན་གྱིས་གསུང་གི་འདུག་དེ་གསུང་གི་འདུག་བ། དེ་རོང་སྟོན་གྱིས་ཅིག་གསུང་གི་འདུག་ཡང་བློ་མཁན་ཆེན་གསུངས་པ་ཡིན་ན། ཡུལ་ལ་གནས་ཚུལ་ལ་ཇི་ལྟར་ཡོད་པ་ལྟར་དུ། དེ་ནི་གནས་ཚུལ་དང་གནས་ཚུལ་ལ་ཇི་ལྟར་ཡོད་པ་ལྟར་དུ་མཐུན་པའི་རིགས་པ་ཡིན་དུས། དེ་ནི་གནས་ཚུལ་དང་མཐུན་པའི་རིགས་པ་ཡིན་དུས་དངོས་པོ་སྟོབས་ཞུགས་རིགས་པ་ཟེར་གྱི་རེད་ཟེར་བ་རེད། ད་ད་ལྟ་འདིར་དེ་དངོས་པོ་སྟོབས་ཞུགས་སུ་གྱུར་དེ་ཟེར་ཏེ་དེ་རེད། དེ་ཟེར་ཏེ་ད་ལྟ་རི་བོང་ཅན་ལ་དཔེར་མཛད་ནས་ཤེས་བྱ་ཀུན་ལ་ཁྱབ་པར་འཐེན་ཟེར་འདི་དངོས་པོ་སྟོབས་ཞུགས་རེད། ཡང་ན་ད་ལྟ་དེ་ག་སོགས་རེད་དེ། ག་བུར་དང་ནི་ཟླ་བའི། ག་བུར་དང་ནི་དངུལ་སོགས་ལ། ཟླ་བའི་སྒྲ་ནི་གཞན་དུ་གྲགས། དེ་ཉིད་དཔེར་བྱས་བསིལ་ཟེར་ཅན། ཟླ་བར་སྒྲུབ་པ་ཐུན་མོང་རྟགས་ཟེར་འདི་དངོས་པོ་སྟོབས་ཞུགས་རེད། བྱས་ཙང་མདོར་ན། གཅིག་ལ་ཟླ་བ་ཞེས་པའི་མིང་འཇུག་ན་ཀུན་ལ་ཟླ་བ་ཞེས་མིང་འཇུག་ཆོག་པ་དེ་འཇུག་ཆོག་པ་དེ་ཟེར་དངོས་པོ་སྟོབས་ཞུགས་དེ་དངོས་པོ་སྟོབས་ཞུགས་ཀྱི་རིགས་པ་རེད་ཟེར་བ་རེད། ཡུལ་ལ་ཇི་ལྟར་ཡུལ་གྱི་གནས་ཚུལ་དང་མཐུན་པའི་རིགས་པ་ཡིན་དུས་དེ་ནི་དངོས་པོ་སྟོབས་ཞུགས་རིགས་པ་རེད་ཞེས་པ་ལ་ཨ་ནི་རྩ་བ་དང་འགྲེལ་པ་གཉིས་ཡོད་པའི་ནང་ནས་རྩ་བ་ལ་རྩ་བ་ནི། བརྡ་ལས་འཇུག་པ་ཐུན་མོང་བ། གཅིག་ལ་གྲུབ་ན་ཀུན་ལ་གྲུབ། དེ་ནི་དངོས་པོ་སྟོབས་ཞུགས་ཡིན། གྲགས་པ་འགོག་ན་ཁྱེད་ཀྱིའང་འཇིག་ཞེས་པ་སྟེ། ད་བརྡ་ལ་འཇུག་པ་ཐུན་མོང་བ། བརྡ་ལ་འཇུག་པ་ཐུན་མོང་བ་ཟེར་ན། དེ་ནས་མིང་ཡིད་ནས་བཟུང་ནས། མིང་ཟེར་མཁན་དེ་རྣམ་རྟོག་བཟོས་བཞག་རྒྱུ་ཡིན་དུས་ག་ས་ག་ལ་འཇུག་ཆོག་གི་རེད་ཟེར་བ་རེད། ཅེས་བརྡ་ལ་འཇུག་པ་ཐུན་མོང་བ་སྟེ། མིང་ཟེར་མཁན་དེ་རྣམ་རྟོག་གིས་བཟོས་བཞག་རྒྱུ་རེད། ད་རྣམ་རྟོག་གིས་བཟོས་བཞག་རྒྱུ་ཡིན་དུས་དེ་འདྲའི་རྣམ་རྟོག་གིས་བཟོས་བཞག་པའི་མིང་དེ་ག་ས་ག་ལ་འཇུག་ཆོག་གི་རེད་ཟེར་བ་རེད། དེ་ཡིན་དུས་ གཅིག་ལ་གྲུབ་ན་ཀུན་ལ་གྲུབ། སྟེ། དེ་ནི། གཅིག་ལ་གྲུབ་ན་ཀུན་ལ་གྲུབ། སྟེ། ཨ་ནི་གཅིག་ལ་ཟླ་བ་ཞེས་པའི་མིང་འཇུག་ཆོག་གི་ཡོད་ན། ཤེས་བྱ་ཐམས་ཅད་ལ་ཟླ་བ་ཞེས་པའི་མིང་འཇུག་ཆོག་པས་ཁྱབ་པ་རེད་ཟེར་བ་རེད། འདི་ནི་དངོས་པོ་སྟོབས་ཞུགས་འདི་གནས་ཚུལ་དང་མཐུན་པའི་ཨ་ནི་རིགས་པ་ཡང་དག་རེད་ཟེར་བ་རེད། ད་བརྡ་ལ་འཇུག་པ་ཐུན་མོང་བ་སྟེ། མིང་ཟེར་མཁན་དེ་རྣམ་རྟོག་གིས་བཟོས་བཞག་པའི་ཆོས་ཤིག་རེད། དེ་ཡིན་དུས་དེ་འདྲའི་རྣམ་རྟོག་གིས་བཟོས་བཞག་མིང་ཞེས་མིང་དེ་ག་ས་ག་ལ་འཇུག་ཆོག་གི་རེད་ཟེར་བ་རེད། འཇུག་ཆོག་པ་ཡིན་དུས་གཅིག་ལ་གྲུབ་ན་ཀུན་ལ་གྲུབ། ཨ་ནི། གཅིག་རི་བོང་ཅན་ལྟ་བུ་རི་བོང་ཅན་ལྟ་བུ་གཅིག་ལ་ཟླ་བ་ཞེས་པའི་མིང་འཇུག་ཡོད་ན། ཨ་ནི་ཤེས་བྱ་ཐམས་ཅད་ལ་ཟླ་བ་ཞེས་མིང་འཇུག་ཆོག་པ་འདི་ནི་དངོས་པོ་སྟོབས་ཞུགས་ཡིན་ཟེར། དངོས་པོ་གནས་ཚུལ་དང་མཐུན་པའི་རིགས་པ་རེད་ཟེར་བ་རེད། རིགས་པ་ནི་གྲགས་པ་འགོག་ན་ཁྱེད་ཀྱང་འཇིག་སྟེ། གལ་སྲིད་དེ་ནི་རི་བོང་ཅན་ལ། དེ་གལ་སྲིད་ད་བརྗོད་རུང་གི་གྲགས་པ་བཀག་པ་ཡིན་ན་ཟེར་བ་རེད། དེ་ནི་ག་སོ་རེད། གལ་སྲིད་ད་ཤེས་བྱ་ཐམས་ཅད་ལ་ཟླ་བ་ཞེས་པའི་མིང་བརྗོད་རུང་བ་དེ་ཁྱེད་རང་བཀག་པ་ཡིན་ན། བཀག་གི་ཡོད་པ་ཡིན་ན་ཁྱེད་ཀྱང་འཇིག་ཟེར་ན། ཁྱེད་རང་གི་ལུགས་ལ་ཡང་རི་བོང་ཅན་ལ་ཟླ་བ་ཟེར་གི་འདུག་བ། དེ་ཡང་མེད་པ་ཆགས་འགྲོ་གི་རེད་ཟེར་བ་རེད། འོ་འདི་རྩ་བ་ཞེས་ད་འགྲེལ་པ། འགྲེལ་པ་དེ་ལ་བརྗོད་འདོད་ཀྱི་སྒྲ་ཐམས་ཅད་འཇུག་པས། བརྗོད་འདོད་ཀྱི་སྒྲ་ཐམས་ཅད་ལ་འཇུག་པས་དེ་ལ་ཐུན་མོང་མ་ཡིན་མི་སྲིད་དོ་སྟེ་ཟེར་བ་རེད། དེ་ནས་ད་མིང་ཟེར་མཁན་དེ་རྣམ་རྟོག་གིས་བཟོས་བཞག་པ་རེད། རྣམ་རྟོག་གིས་བཟོས་བཞག་པའི་མིང་ཡིན་ཙང་མིང་དེ་ག་ས་ག་ལ་འཇུག་ཆོག་གི་རེད་ཟེར་བ། ག་ས་ག་ལ་འཇུག་མ་ཆོག་པ་གཅིག་ཁོ་ན་ལ་འཇུག་པ་རྩ་ནས་ཡོང་གི་མ་རེད་ཟེར། བརྗོད་འདོད་ཀྱི་སྒྲ་ཐམས་ཅད། བརྗོད་འདོད་ཀྱི་སྒྲ་ཐམས་ཅད་ལ་འཇུག་པས་དེ་ལ་ཐུན་མོང་མ་ཡིན་མི་སྲིད་དོ་སྟེ། མིང་ཟེར་མཁན་དེ། བརྗོད་འདོད་རྣམ་རྟོག་གིས་བཟོས་བཞག་རྒྱུ་རེད། དེ་ཡིན་དུས་དེ་འདྲའི་བརྗོད་འདོད་རྣམ་རྟོག་གིས་བཟོས་བཞག་མིང་དེ། ཨ་ནི། ཤེས་བྱ་ཐམས་ཅད་ལ་འཇུག་ཆོག་གི་རེད། འཇུག་ཆོག་པ་ཡིན་དུས་གང་ལ། གཅིག་རྐྱང་པ་ལ་འཇུག་པ་ལྟ་བུ་དེ་འདྲའི་ཐུན་མོང་གཅིག་རྐྱང་པ་ལ་འཇུག་པ་དེ་འདྲ་མི་སྲིད་པ་རེད་ཟེར་བ་རེད། ད་དེ་རེད། དེ་ད་གིན་རྩ་བ་ནས་བཤད་དེ་རྩ་བ་ནས་བཤད་དེ་རེད། འགྲེལ་བ་འདི་རེད། བརྡ་ལ་འཇུག་པ་ཐུན་མོང་བ། བརྡ་ལ་འཇུག་རྣམས་ཐུན་མོང་བ་ཟེར་དེ་རེད། མདོར་ན། མིང་ཟེར་མཁན་དེ་རྣམ་རྟོག་གིས་བཟོས་བཞག་པ་རེད། རྣམ་རྟོག་གིས་བཟོས་པའི་མིང་དེ། ཨ་ནི་ག་ས་ག་ལ་འཇུག་ཆོག་གི་རེད་ཟེར་བ་རེད། དེ་ཡིན་དུས་གང་ཡང་རུང་བ་གཅིག་ཏུ་བརྡ་གྲུབ་ན་དེ་ཉིད་དཔེར་བྱས་ཐམས་ཅད་ལ་གྲུབ་པ་དངོས་པོ་སྟོབས་ཞུགས་ཀྱི་རིགས་པ་ཡིན་ནོ་སྟེ། ཨ་ནི་གཅིག་ད་རི་བོང་ཅན་ལྟ་བུ་གཅིག་ལ་ཟླ་བ་ཞེས་པའི་མིང་བཏགས་ཆོག་གི་ཡོད་པ་ཡིན་ན། ཨ་ནི་དེའི་དཔེ་ལ་བཞག་ནས་ཤེས་བྱ་ཐམས་ཅད་ལ་ཟླ་བ་ཞེས་མིང་བཏགས་ཆོག་པ་དེ་གནས་ཚུལ་དང་མཐུན་པའི་རིགས་པ་རེད་ཟེར་བ་རེད། གང་ཡང་རུང་བའི་གཅིག་ཏུ་བརྡ། གང་ཡང་རུང་བ་གཅིག་ཏུ་བརྡ་གྲུབ་ན་དེའི་དཔེར་བྱས་ནས་ཐམས་ཅད་ལ་གྲུབ་པ་དངོས་པོ་སྟོབས་ཞུགས་ཡིན་ནོ་སྟེ། ད་དེ་ནི་རི་བོང་ཅན་ལྟ་བུ་གཅིག་ལ་ཟླ་བ་ཞེས་པའི་མིང་བཏགས་ཆོག་གི་ཡོད་པ་ཡིན་ན། ད་དེ་དཔེ་ལ་བཞག་ནས་ཤེས་བྱ་ཐམས་ཅད་ལ་ཟླ་བ་ཞེས་པའི་མིང་བཏགས་ཆོག་པ་དེ་གནས་ཚུལ་དང་མཐུན་པའི་རིགས་པ་ཡང་དག་རེད་ཟེར་བ་རེད། ཨ་ནི་བརྗོད་འདོད་ཀྱི་གྲགས་པ་ཁས་མི་ལེན་ན། དེ་ནི་ཁྱེད་རང་ཁས་ལེན་པའི་རི་བོང་ཅན་ལ་སོགས་པ་འདོད་པ་ཡང་འཇིག་པས་ཐ་སྙད་ཐམས་ཅད་འཇིག་པར་འགྱུར་རོ་ཞེས་པ་སྟེ། ཨ་ནི་བརྗོད་རུང་གི་གྲགས་པ་ཁྱེད་རང་གིས་ཁས་ལེན་གྱི་མེད་པ་ཡིན་ན། ཨ་ནི་ཁྱེད་རང་གིས་རི་བོང་ཅན་ལ་ཟླ་བ་ཞེས་མིང་བཏགས་བཞག་པ་ལ་སོགས་པ་ཐམས་ཅད་ཡང་མེད་པ་ཆགས་འགྲོ་གི་རེད། གཅིག་པ་གཅིག་རྐྱང་རེད་ཟེར་བ་རེད། ད་ས་བཅད་གསུམ་པ། བརྗོད་རུང་འགོག་ན་གྲགས་པ་དང་འགལ་བ། བརྗོད་རུང་འགོག་ན། བརྗོད་རུང་འགོག་ན་གྲགས་པ་དང་འགལ་བ་བཤད་པ་ལ་རྩ་བ་དང་། བརྗོད་རུང་འགོག་ན་ཟེར་ད་རི་བོང་ཅན་ལ་ཟླ་བ་ཞེས་པའི་སྒྲས་བརྗོད་རུང་འགོག་ན། ཨ་ནི་འཇིག་རྟེན་གྲགས་པ་དང་འགལ་རེད་བཤད་པ་ལ་རྩ་བ་འགྲེལ་པ་གཉིས་ལས་བརྩམས་པ་རྩ་བ། དེས་ན་འདོད་པས་སྦྱར་བའི་བརྡ། ཀུན་ལ་འཇུག་ཏུ་རུང་བཞིན་དུ། འགོག་ན་འཇིག་རྟེན་གྱིས་འདོད་པའི། གྲགས་པ་དང་ཡང་འགལ་བར་དགོངས་ཞེས་པ་སྟེ་ཟེར་བ་རེད། དེ་ནས། རྣམ་རྟོག་གིས་ཕར་བཏགས་བཞག་པའི་མིང་དེ། ཤེས་བྱ་ཐམས་ཅད་ལ་འཇུག་ཏུ་རུང་བཞིན་དུ། ཨ་ནི། དེ་ནས། དེ་འདྲ་ལབ་ན་འགྲིག་གི་མ་རེད་ཟེར་ན་དགག་པ་བརྒྱབ་པ་ཡིན་ན་ཟེར་བ་རེད། ཨ་ནི། འཇིག་རྟེན། གྲགས་པ་དང་འགལ་གི་རེད་ཟེར་བ། གྲགས་པ་དང་ཡང་འགལ་གི་རེད། ག་རེ་ཟེར་ན་འཇིག་རྟེན་གྱིས་གནོད་གི་རེད། འཇིག་རྟེན་གྱིས་གནོད་གི་ཡོད་རེད་ཟེར་བ་རེད། ད་དེ་ལ་འདོད་པས་བརྡ་སྦྱར་བ། ཀུན་ལ་འཇུག་ཏུ་རུང་བཞིན་དུ། འགོག་ན་འཇིག་རྟེན་གྱིས་གནོད་པའི། གྲགས་པ་དང་ཡང་འགལ་བར་དགོངས་ཟེར་དུས། དེས་ན་འདོད་པས་སྦྱར་བའི་བརྡ། ཀུན་ལ་འཇུག་ཏུ་རུང་བཞིན་དུ་བར་དུ་མཚམས་གཅིག་བྱས། འགོག་ན་ས་མཚམས་གཅིག་བྱས། དེ་ནི། གྲགས་པ་དང་ཡང་འགལ་བར་དགོངས་ས་མཚམས་གཅིག་བྱས། འཇིག་རྟེན་ལ་གནོད་པའི་ས་མཚམས་གཅིག་འདི་ལ་འགྲེལ་བ་བརྒྱབ་དུས་དེས་ན་འདོད་པས་སྦྱར་བའི་བརྡ། དང་པོར་བཤད། ཀུན་ལ་འཇུག་ཏུ་རུང་བཞིན་དུ་ཟེར་དུས། དེས་ན་འདོད་པས་སྦྱར་བ་བརྡ། ཀུན་ལ་འཇུག་ཏུ་རུང་བཞིན་དུ་ཟེར་དང་པོར་བཤད། འགོག་ན་ཟེར་གཉིས་པ་ལ་བཤད། གྲགས་པ་དག་དང་འགལ་བར་དགོངས་ཟེར་གསུམ་པ་ལ་བཤད། འཇིག་རྟེན་གྱིས་གནོད་པས་ཟེར་བཞི་པ་ལ་བཤད་ནས། ད་དེ་ན་འདོད་པས་སྦྱར་བའི་བརྡ་ཀུན་ལ་འཇུག་ཏུ་རུང་བཞིན་དུ་སྟེ། མིང་ཟེར་མཁན་དེ་རྣམ་རྟོག་གིས་ཕར་བཏགས་བཞག་པ་རེད། དེ་འདྲའི་རྣམ་རྟོག་གིས་ཕར་བཏགས་བཞག་པའི་མིང་དེ་ཤེས་བྱ་ཐམས་ཅད་ལ་བཏགས་ཆོག་བཞིན་དུ་བཏགས་ཆོག་བཞིན་དུ་འགོག་ན། ཨ་ནི། དེ་ནི་རི་བོང་ཅན་ལ་ཟླ་བ་ཞེས་པའི་སྒྲས་བརྗོད་རུང་ཆོག་གི་མ་རེད་ཟེར་ན་དགག་པ་བརྒྱབ་པ་ཡིན་ན་ཟེར་བ་རེད། གྲགས་པ་དག་དང་ཡང་གྲགས་པ་འགལ་བར་དགོངས་ཟེར་ན། དེ་ནི་བརྗོད་རུང་གི་གྲགས་པ་དང་ཡང་བརྗོད་རུང་གི་གྲགས་པ་དང་ཡང་དེ་ནི་མ་མཐུན་པའི་སྐྱོན་ཡོང་གི་རེད་ཟེར་བ་རེད། ག་རེ་ཟེར་ན་འཇིག་རྟེན་ཁྱེད་རང་ལ་འཇིག་རྟེན་གྱིས་གནོད་ཀྱི་ཡོད་རེད་ཟེར་བ་རེད། ཞེས་རྩ་བ་བཤད། ད་འགྲེལ་པ་བཤད་པ་ནི། སྤྱིར་རྒྱུ་མཚན་ཅན་དང་བརྗོད་འདོད་ཀྱི་བརྡ་གཉིས་ལས་ཏེ། སྤྱིར་བཏང་ནི་མིང་ལ་རྒྱུ་མཚན་ཅན་གྱི་མིང་དང་། དེ་ནས་འདོད་རྒྱལ་གྱི་མིང་གཉིས་ཡོད་རེད་ཟེར་བ་རེད། སྤྱིར་རྒྱུ་མཚན་ཅན་དང་བརྗོད་འདོད་ཀྱི་བརྡ་གཉིས་ལས་ཏེ། སྤྱིར་བཏང་ནི་མིང་ལ་རྒྱུ་མཚན་ཅན་གྱི་མིང་དང་འདོད་རྒྱལ་གྱི་མིང་གཉིས་ཡོད་པ་ལས་ཟེར་བ་རེད། མིང་གཉིས་ཡོད་པ་ལས། དང་པོ་བསིལ་ཟེར་ཅན་ན་ཚད་པ་ལ་ཐམས་ཅད་ན་ཐམས་ཅད་ལ་མི་འཇུག་ཀྱང་སྟེ། ད་དེ་ནི་རྒྱུ་མཚན་ཅན་གྱི་མིང་དེ་རྒྱུ་མཚན་གྱི་མིང་དེ་དེ་ནི་ག་ས་ག་ལ་འཇུག་གི་མ་རེད་ཟེར། རྒྱུ་མཚན་གྱི་མིང་དེ་ག་ས་ག་ལ་འཇུག་ཆོག་གི་མ་རེད་ཟེར། དང་པོ་བསིལ་ཟེར་ཅན་ནམ་ཚད་པ་ལ་སོགས་ཅན་ན་ཐམས་ཅད་ལ་མི་འཇུག་པ་སྲིད་ཀྱང་སྟེ། ད་རྒྱུ་མཚན་གྱི་མིང་དེ་ཤེས་བྱ་ཐམས་ཅད་ལ་མི་འཇུག་པ་ཡོང་གི་རེད་ཟེར་བ་རེད། ཡིན་ན་ཡང་འདོད་པ་ཙམ་གྱིས་སྒྲུབ་བཞིན་དུ་རི་བོང་ཅན་ལ་སོགས་པ་འགོག་པ་ནི་སྟེ། ཡིན་ན་འདོད་རྒྱལ་གྱི་མིང་དེ་ཐམས་ཅད་ལ་འཇུག་ཏུ་རུང་བཞིན་དུ་ཨ་ནི་རི་བོང་ཅན་ལ་ཟླ་བ་ཞེས་པའི་སྒྲས་བརྗོད་མི་རུང་ཟེར་ནས་དགག་པ་བརྒྱབ་པ་ཡིན་ན། འཇིག་རྟེན་གྱི་ལུགས་ཀྱིས་གནོད་པའི་ཕྱིར་གྲགས་པ་དང་འགལ་བ་དགོངས་སོ་སྟེ། དེ་ནས་འཇིག་རྟེན་གྱིས་གནོད་པ་ཡིན་ཙང་ཨ་ནི་བརྗོད་རུང་གི་གྲགས་པ་དང་འགལ་བའི་སྐྱོན་ཡོང་གི་རེད་ཟེར་བ་རེད། ད་སྤྱིར་འགྲེལ་པ་བཤད་དུས་སྤྱིར་རྒྱུ་མཚན་ཅན་དང་འདོད་རྒྱལ་གྱི་བརྡ་གཉིས་ལས་ཏེ། སྤྱིར་བཏང་ནས་མིང་ལ་ཨ་ནི་རྒྱུ་མཚན་ཅན་གྱི་མིང་དང་འདོད་རྒྱལ་གྱི་མིང་གཉིས་ཡོང་གི་རེད་ཟེར་བ་རེད། དེ་འདིར་ཡོང་ཡོད་པ་ལས། དང་པོ་བསིལ་ཟེར་ཅན་ནམ་ཚད་པ་ལ་སོགས་ཅན་ན་ཐམས་ཅད་ལ་མི་འཇུག་པ་སྲིད་ཀྱང་སྟེ། དང་པོ་རྒྱུ་མཚན་ཅན་མིང་དེ་ཤེས་བྱ་ཐམས་ཅད་ལ་མི་འཇུག་པ་དེ་འདྲ་ཡོང་གི་རེད། ཡོང་གི་ཡོད་པ་ཡིན་ན་ཡང་། གཉིས་པ་འདོད་པ་ཙམ་གྱིས་སྒྲུབ་བཞིན་དུ་རི་བོང་ཅན་ལ་ཟླ་བ་ལ་སོགས་འགོག་པ་ནི་སྟེ། ཡིན་ན་གཉིས་པ་འདོད་རྒྱལ་གྱི་མིང་དེ་ཤེས་བྱ་ཐམས་ཅད་ལ་བཏགས་ཆོག་པ་བཞིན་དུ་ཨ་ནི་རི་བོང་ཅན་ལ་ཟླ་བ་ཞེས་པའི་སྒྲས་བརྗོད་ན་རུང་གི་མ་རེད་ཟེར་དགག་པ་བརྒྱབ་པ་ཡིན་ན། འཇིག་རྟེན་གྱི་ལུགས་ཀྱིས་གནོད་པའི་ཕྱིར། འཇིག་རྟེན་གྱི་ལུགས་ཀྱིས་གནོད་ཀྱི་ཡོད་རེད། འཇིག་རྟེན་གྱིས་གནོད་པ་ཡིན་ཙང་ཨ་ནི་གྲགས་པ་དང་འགལ་འགྲོ་གི་རེད་ཅེས་གསུངས་སོ་ཟེར་བ་རེད། ཡ་ད་དེ་འཕྲོས་ལྷག་མ་དེ་ཉིན་གུང་རྒྱབ་ཆུ་ཚོད་2་པ་ནས།